དེ་གི་ས་རི་གི་ཙི་གེ་ཟིག་འདི་དེ་གི་ཁོ་འཚག་གི་སོང་ད་དེ་ཁོ་ཆི་ཟིག་ཡབ་ཟིག་དེ། ད་ཐད་ཀར་དུ་དེ་གི་ད་དེ་གི་གུར་ལས་དེའི་ནང་སོང་བའི་གུར་ལས་དེའི་ནང་ཉལ་བཞག་འདི་འཛུལ་དེ་གི་ཉལ་ས་བཟོ་གི་དེའི་ནང་བྱས་ན་ཉལ་ཡི་དེ་དེ་ཡི་ད་རྒན་དེ་མིར་གི་ཐོག་ཟེར་སོ་ཀ་ཡོག་དེ་ནི་དེ་གི་ད་ཚོ་ཟིག་གི་ད་མིར་གི་དེ་གི་ཅིག་གི་ཁུར་གི་ཇ་ཟིག་དེ་རེད་དེ་གི་ཟ་རྒྱུ་ཅིག་འཐུང་རྒྱུ་ཟིག་ད་ཁོ་རེ་རེ་ད་ཤ་རེ་དེ་མོ་རེ་ཆེ་རེ། དེ་ཚོ་དེ་ཐོན་དེ་ཐོན་འདི་ཁོའི་ཇ་ཟིག་འཐུང་ཡི་ད་ཉིན་དེ་གོ་རྟོགས་པ་ཡིན་རེད་དེ་གི་ཇ་ཟིག་འཐུང་ཁོང་གཉིས་ལྷ་ནི། དེ་མོ་ཟིག་ཞིག་གི་དེ་གི་ད་དགོང་མོ་དེ་ནས་ཤིག་གི་ངོ་མི་ཨི་ཆ་ཟེར་རྒྱུ་ཟིག་གི་མགོ་ཡར་ཧྲང་གི་སེམས་ཅན་སྐྱེ་དེ། རྐང་མ་ཧྲང་གི་ལྷ་ཕྲུག་བདེ་བཀོད་དེ་ཁོང་གཉིས་ཀ་ད་མཉམ་གཅིག་ཏུ་དེ་བར་དུ་ནས་ད་བསྡད་ཤེས་ག་ཚེ་དགོང་མོ་བསྡད་དེ། དེ་དེ་ཞིག་གི་དེ་ནས་བཟུང་སྟེ་ད་ཁོ་ཅིག་ཧར་སི་ར་ཀི་ལི་རེ་སོང་གི་དེ་གི་དེ་མི་ཡང་མ་མཐའ་དུ་དེ་གི་ཞི་མོ་དེ་བརྩི་བ་ཡོང་དུ་མི། ད་གང་ལྟར་དེ་གི་དབྱར་ས་གི་སྟེང་ནས་དེ་མོ་ཡིན་དེ་གི་ད་དགུན་ས་ཁོང་ཆ་ག་ཧར་སི་ར་བུད་སོང་རེད་བུད་སོང་ན་ར་དགུན་ཁ་ཡིན་ན་ར། ད་ས་སྟོང་རེད་ཟེར་དེ་ས་སྟོང་རེད་ད་ས་སྟོང་ཞིག་གི་ཏག་ཏག་ད་ཉིན་ཚིག་གི་ལམ་འདྲ་ཟ་ས་སྟོང་ང་ཡོང་ས་སྟོང་ང་ཡོང་དུས། ད་ངོ་མི་ཅིག་ད་དེ་དུས་སྐབས་དེ་དེ་གི་དགྲ་ཇག་ཇག་གསུམ་དེ་མོ་ཨ་དེ་གི་ཡོད་འདྲི་དེ་གི་ད་དེ་རིང་ཁར་ཚང་ན་འདྲ་ནུ་མོ་སྟབས་བདེ་ཞི་འཇགས་དེ་མོ་ཡིན་ནི་མ་རེད་ན། ད་ཡི་ད་གང་ལྟར་དགུན་ཁ་ཁོ་དེ་ཡོང་དུས་ད་ལམ་ཐག་རིང་ནི་རེད་རིང་ནི་མི་ཚད་ལམ་ན་ད་དགྲ་ཇག་ག་ཡོད་ནི་རེད་དེ་རེད་ད་སྤྱང་ཁུ། སྤྱང་ཁུ་ཡོད་གི་ཟེར་སྤྱང་ཁུ་ཡོད་དུས་ད་ཉིན་ཚིག་སོ་དེ་གི་ཁུར་རྫ་དེ་དུས། སྤྱང་ཁུ་ཁུར་རྫ་དེ་དུས་དུ་མི་ཡོང་གི་རང་ང་ད་ཤི་གི་ཅིག་ག་སྤྱང་ཁུ་གཅིག་གི་མི་ཚད་གི་སྤྱང་ཚོགས་ཟིན་ནས་འདྲ་ལོག་གི་དེ་རྫ་དེ་དུས་གླ་རང་དུ་མི་ཡོང་གི་ཁོ་མགོ་སྐོར་ནས་འདྲ་ཟུག་གི་དུ་དྲི་དུས། དུ་མི་ཡོང་དུས་དེ་ད་གི་ཅིག་དྲི་དུས་ཡོང་ན་ཧྲ་འདྲེ་ཟེར་གྱི་ན་འདྲ་ཁོ་དུ་མོ་གོ་མྱོང་བ་ད་དཔེ་ནས་སོབ་ཆང་གི་དྲི་དུས་དུ་མི་ཡོང་ན་སྤྱང་དམག་ག་ཐུག་བཏང་ན་ད་གི་སྤྱང་དམག་དེར་འཇིགས་ཧོན་ནི་མ་རེད་ཅིག་དྲི་རྒྱུ་ཡོད་ནི་ཧྲ་འདྲེ་དུ་མོ་ཟེར་གྱི་གོ་མྱོང་། ད་ཁོ་ཐུག་བཏང་དུས་ད་གི་ཅིག་དཔེ་ནས་ཟུ་ཐུག་ཁོམ་དུ་མོ་མང་ཟིག་ཁོ་མར་ལྡན་གི་མགོ་སྐོར་བཟོ་དུ་དྲི་དུས། ད་སྤྱང་ཁུ་གི་ད་གི་ཁོ་བདའ་ཡི་དེ་མི་ཡོང་ན་ར་ད་ཅིག་ཆི་ལ་གྱི་རེད་གོ། ད་ཉེན་ཁ་ནས་འགྲོ་མེད་གི་བསམ་ཤེས་ཟིག་ད་གང་ཡིན། ཡིན་ནི་མ་རེད་ད་གི་སྤྱང་དམག་གི་ལག་ཤོར་ན་ད་མྱི་ད་གི་ཟ་རྒྱུ་དུ་མོ་ཡོད་ནི་རེད་མོ་ད་རེད་ད་གང་ལྟར་ཟ་རྒྱུ་ད་གི་དེ། དུ་མོ་ཡོང་འདྲེ་ད་ར་ཡོང་ན་ད་ཕ་རོལ་བའི་ཁོ་དེ་ཞི་མོ་དེ་དང་ང་ཅིག་ཆི་ལ་གྱི་རེད་གོ་རྒན་ན་གི་ད་ཁོ་ད་ཟི་ནས་ཅིག་དགྲ་ཇག་ཟིག་ཡ་ཐུག་ཨ་འཇོག་ག་ད་ཅིག་སྤྱང་ཁྲི་འདྲེ་གི་ཁོ་བསད་ལ་འཇོག་བསམ་རྒྱུ་ནས་འདྲ་དུ་མོ་མེད་གི། ད་མདོར་ན་དོན་དག་མ་བུད་ན་སྒེར་གི་སྒེར་གི་རེད་དེ་དེ་ག་ཟིག་དག་ཡོད་ནི་མ་རེད་ད་བཀའ་ཁྲི་ལས་ཀྱི་རྒྱལ་མོ་བུ་ཞིག་རུང་ར། ད་ཅིག་ཆ་ག་ཟེར་རྒྱུ་ཟིག་ག་ཅིག་སྐྱེ་བ་སྔོན་གི་ལས་ཡིན་སྐྱེ་ནས་ཉི་མའི་སྐྱོ་ཉིན་ཟེར་རྒྱུ་ཁ་དག་དུ་མོ་ཟིག་གི་སྟེང་དག་ངུ་ན་འགྲོ་བཟུང་ངི། ད་ཁོ་ཆི་ཟིག་ཡབ་ཟིག་དེ་གི་ནི་ཐད་ཀར་དུ། ད་དགུན་ཁ་ཡིན་ན་ར་དག་ཁོ་རང་ཉིད། ད་གི་ཁོ་གཅིག་ན་དག་བུར་གྱི་དོ་གི་གཉིས་ན་ཁོ་འཁོར་བ་ཡོད་གི་གསུམ་ན་བཟའ་ཚང་ཡོད་གི་བཟའ་ཚང་དེའི་ཁོ་དག་ལུས་བདའ་བྲོ་རྡུང་ཁུར་ཟིན་མེད་གི་ད་ར་མ་ཡིན་ན་ར་ད་ཁོ་ཡོང་བསམ་དུས་བསམ་དུས་ཐད་ཀར་དུ་ད་ཞི་མོ་དེ་བརྩི་བ། ད་ཁོའི་སྐོར་རྒྱབ་ཡོང་གི་དུ་མོ་ཡི་ད་དེ་ད་གི་ད་དེའི་དགུན་ཐོག་ཏུ་ཧ་ར་འཇའ་ཡི། ད་གི་དབྱར་ར་ལོག་ཐལ་ཟེར་དབྱར་ར་ལོག་ཐལ་ད་དེའི་ལོ་དེ་ད་སུ་ངན་ཟེར་དགོ་ན་ཐན་པ་ཟེར་དགོ་ན་དུ་མོ་ཟིག་ཡོང་གི། ད་ཁོང་ཆ་གི་དབྱར་སའི་དང་རྩྭ་མ་སྐྱེ་ད་ཞིག་གི་ད་གི་ཐབས་སྡུག་ངོ་མ་ཟིག་ག་ལོག་ཐལ་ལོག་སོང་དུས། ད་གི་ད་བཞོན་མ་ཆ་ག་ད་དུ་མོ་རེ་ཆེ་རེ་འཇོ་རྒྱུ་མ་གཏོགས་པའི་ཟོག་བབ་གི་མ་གི་ད་ས་ཟི་མ་གི་ལ་མ་གི་ཟེར་རི་ད་ཁོང་གི་ཡི་བའི་ད་ཟེར་གི་ད་གི་ད་དུ་མོ་ཟིག་བརྗེ་དུས་ཁུ་ད་གི་ས་ཟི་བཙའ་ཡི། དུ་མོ་ཟིག་ཡ་ད་ར་ད་གི་ཞི་མོ་དུ་ཆ་ཡོད་སི་སྡེ་བ་དེའི་ནང་ནས་ད་ཁོའི་ཐག་གི་ཉེ་ཕྱོགས་འདྲ་བོ་ད་ཁོ་རང་ཉིད་ཅིག་ད་གི་ད་ཞི་མོ་དེ་ཙི་བ་ཅིག་ད་གི་དེ་མཐོང་མཐོང་གི་ནང་འཇོག་གི་མ་བསྡད་ད་མ་གི་དེ་ངོ་མ་ཅན་གི་ད་གི་ད་འཁོར་བ་ཡོད་བར་གྱི་དེ་ཡོད་བཟའ་ཚང་ཡོད་འགྲོ་བ་དུ་མོ་ཟིག་ཡིན་དར་གི་དེ་དུ་མོ་ཟིག་འདི་གི་ནི་ད་གི་ད་ངོ་མི་ཅིག་ཆ་ཟེར་གྱི་ཟིག་གི་སྐྱིད་ཧོ་སེམས་མོ་ཟིག་རྣམ་པ་མེད་མདའ་ཉག་ཕྲན་ཕང་ཨ་ཟིག་རྣམ་པ་ཡོད་ཟེར་ག་དུ་མོ་ཡི་འདི་གི་ནི། དོན་དག་ནས་འགྲོ་དུ་མོ་ཟིག་རེད་ཟེར། ད་གི་དེ་ཁོ་ཐད་ཀར་དུ་ད་གི་ཧ་ར་དེ་སོང་བས། དེ་ནས་ལུང་བ་ཟིག་གི་ནང་ནས་ས་ཟིག་བཙའ་ཡི་དེ་བཞག་ད་གི་ཁོང་གི་ཡི་བ་ད་ར་ཁོང་གཉིས་ཀྱི་ཟོག་ཡན་དུ་དེ་དུས་ཁོ་དེ་བུད་སོང་བ་དེའི་ནང་ད་གི་ཟོག་བ་བུད་སོང་བ་ད་བུད་འགྱོ་ཅེས་འདྲ་བོ་གཅིག་སྲིད་ད་གི་ཁོང་ཁ་གཉིས་ཀ་རྩ་མེད་གི་ད་གི་ད་ཟོག་ཡན་ནོ་ཁོམ་སུ་བཞག་ན་ཧ་འདུག་གོ་གི། གཉིས་ཀྱི་ཐད་སོ་གི་དགའ་རོགས་བ་ད་གི་ད་དུ་རོ་སྡེ་བའི་ནང་ནས་ས་གླ་བཏང་དུས་ཡང་ཙི་གི་ཟིག་ཐུག་དགོ་ན་སྟབས་འདྲ་འགྲོ་བསྡད་གི་དམིགས་ཡུལ་སྣ་ཁ་གཉིས་དེའི་སྟེང་གི་ཁོ་དེ་སོང་ནས་སོང་ཡི། བ་ཁ་བཟུང་བའི་དུ་མི་དག་ད་དུ་ནི་བསྡད་དེ་དུ་མོ་ཟི་ནན་འདྲ་ཟེར་དུས་ད་ད་གི་དེ་ཞི་མོ་དུ་ཡང་དེའི་ལུང་བ་དེའི་ནང་ཟོག་བ་ཐོན་ནོ་ད་སི་ད་ཁོང་ཉ་ཡར་སྐད་མར་སྐད་རེད། བ་ར་ཐག་ར་ཆེ་བོ་ཟི་མེད་གི་དག་ཟོག་དེ་དེ་དེའི་ནང་ཡར་ད་ཐོན་ནོ་ད་ཐོན་ནོ་དུས་ད་གི་སྒང་སོ་ནི་ཁོང་ཉ་ཙི་གི་རེ་ཐུག་གི་ད་གི་དགོང་མོ་ཁོ་དེ་སོང་། ད་དུ་མི་ཡི་ད་གི་ད་དེ་ཡར་ཐོག་དེ་ཁོང་ཉ་ཤི་གི་ད་གི་ད་ཁོ་གྲོ་ཁ་རེ་ལེན་ནས་འཇོག་དགོ་དེ་འཇོག་དགོ་འདྲེ་མི། ད་ཡི་བ་འཇོག་རྒྱུ་ཁོ་སྤྲོ་བ་མེད་ན་ནས་འགྲོ་རེད་ཟེར། ད་གི་ད་དཔེར་ན་བཟའ་ཚང་ད་བར་གྱི་དོ་ཁུ་དེར་ད་ཁོ་སྔར་གི་སྔོན་གི་རྒན་མོ་ད་ཁོ་སྔར་གི་ད་གི་འཁོར་བའི་ད་ཅིག་ཆི་ཟེར་གྱི་རེད་གོ་བསྟན་འཕེལ་འདྲ་བོ་ཁྱིམ་འཛིན་མ་དེ་ཙི་སོང་ཁོ་ཞག་ཚིག་ག་འདུག་མི་བསམ་གི་ཟེར། ད་མདོར་ན་ཅིག་ཁག་ཟིག་ཤན་ཅན་འདྲ་ཟིག་ག་ད་ཁོ་ཅིག་ཟིག་ན་ཟོག་ག་ཡོང་འདྲེ་ཆང་པོ་ཁོ་རྒྱུ་ཟིག་བདག་གི་རྒྱུ་ཟོག་ཟིག་བདག་གི་རྒྱུ་ཡོང་འདྲེ་ཆང་པོ་ད་དུ་རེད་མོ་ད་རེད་ད་གི། ད་དཔེར་ན་ཅིག་བཟའ་ཚང་བཟའ་འདང་ཡོད་ནི་བར་ན་ཅིག་འཁོར་བ་དེ་དག་ཅིག་ཆི་ཟེར་གྱི་རེད་གོ་བཟའ་བའི་བར་བཟའ་འདྲེ་ཟིག་མེད་ཁ་ཤས་ད། ད་ ད་བར་སོ་ནས་ད་གི་ཁིར་གེ་འདང་རྒྱག་ཁ་ན་བཟའ་ཚང་གི་རྩ་བ་སོང་བའི་ར་ད་གི་ད་ཅིག་ཁོམ་ན་མ་ཁོམ་ན་དུས་ཚོད་ཟིན་ན་འདྲ་ཟིག་ཧིན་ནི་རེད་མོ་དེར། དེ་བསམ་པ་ཟིག་དེ་མེད་གི་ཁོ་དུ་མོ་ཟེར། ད་ནི་ད་ཚོད་དེ་ཁོང་གཉིས་ཀ་ད་ཡར་ཁ་མར་ཁ་བསྡད་དུས་ཁོའི་ཟོག་དེ་ད་གི་ལྷས་ཡ་བསྐྱིས་བཏང་ངེ་ད་ནི་དགོང་མོ་མ་ར་དུ་འོ་ས་སོང་ཁོང་གཉིས་དུ་ནས་མཉམ་གཅིག་ཏུ་ནུབ་ཆུ་བསྐོལ་ནུབ་ཆུ་འཐུང་། ཚོད་དེ་ཁོང་གཉིས་ཀྱི་ཟོག་འཚོ་ས་གི་གཟིག་ཁ་གི་ནི་ཡ་ར་མ་ར་གཅིག་ན་འགྲོ་ཡི་དུ་མི་ཐུག་འཕྲད་རེད་མ་ཚད་པའི་ད་གི་ད་ནག་གཞུང་ཆག་གཞུང་ད་དུ་མོ་རྩི་མེ་ཏོག་སྐྱེས་དུ་འོ་ས་དུ་མོ་སོང་ཁོང་གཉིས་ཀྱི་ད་དེ་སྐབས་དེ་ཆེ་ཅིག་བརྙན་འཕྲིན་ཟེར་རྒྱུ་ཁ་པར་ཟེར་རྒྱུ་དུ་མོ། ད་ཆེ་པོ་ཡོད་ཟིག་དར་གི་མེད་ནི་དུས་སྐབས་དུ་མོ་ཟིག་རེད་ཟེར། ད་གི་ད་ཆི་ཟིག་དར་ཁོ་གོ་ཟིག་དེ་ཨེ་ཆ་གི་ད་གི་ད་སྒྲ་ལྡན་འཕྲུལ་ཆས་ཟེར་གོ་ན་ཨེ་ཆ་གི་ད་འདི་སྦྲག་སྐད་དེ་མ་བཤད་ད་ངས་འདི་མྱིང་ང་ད་གི་ཟེར་མི་ཤེས། ཨེ་ཆ་གི་ད་གི་སྔན་ཆད་གི་ད་འདི་ཚི་དེ་ནང་འཇོག་ས་ཅང་པོ་ད་སྒྲ་ཐག་ནང་འཇོག་ས་ཅང་པོ་དུ། ཨ་ཆ་ཧྥི་རིན་ཟེར་རི་དུ་མོ་ཡི་ད་ངོ་ན་ད་གི་སྤྲི་གི་ཡོད་ས་ཅང་པོ་ད་གི་དུ་མོ། ད་ལྟར་ད་སྡོད་ནི་དུས་སྐབས་འདྲ་འགྲོ་རེད། ད་གི་ད་ཁོང་ཧ་ར་ཚོང་ར་རེ་སོང་དུས་དུ་མོ་སྒྲ་ཐག་གཏོང་བ་གཅིག་གཉིས་ཟིག་ཁྱེར་རུང་བས་ད་གི་ད་རང་གི་གླུ་བླངས་དང་ཕྱིར་ར་ནང་ད་གི་སྒྲ་འདྲ་འགྲོ་ཕབ་བས་ད་སྔན་ཆད་ལུས་ཡི་ཟེར་གྱི་ན་འདྲ་ཟོག་པས་ད་གི་ད་སྒྲ་ཧ་ར་ཕབ་ལེན་འདྲ་འགྲོ་ཡི་དུ་མོ་ཡིན་ནི་རེད། ཁོང་ཉ་རྩི་མེ་ཏོག་གི་ནང་སོང་ད་དུས་ད་ན་ཁུག་ཆུ་ཁུག་ཆ་ཁ་ནི། ད་གླུ་བླངས་ནས་ད་དེ་དུས་སྐབས་ཀྱི་ད་རོགས་མཐུན་གྱི་དེ་གི་ཆེས་གཙོ་བོ་ཅིག་ཁྱབ་བསྒྲགས་ནས་འགྲོ་འཇོག་གོ་ན་ཧ་ལས་པ་བོ། ད་འབའ་ཡུལ་གྱི་དེ་གི་གླུ་བ་ནམ་མཁའ་ད་ར་དེ་གི་དེའི་ཧུ་གི་བླ་བྲང་གི་དེ་གི་ད་གངས་རིའི་སྒྲོན་མ་ཆེན་པོ་དེ་གཉིས་ཀྱི་དེ་གི་ད་ལ་ཡི་ཟིག་གཞན་དང་གི་སྤྲི་དང་སྤྲི་མོ་ཟེར་གྱི་བཟོ་ནོ་དེ་ད་ཁྱབ་རྒྱ་འགྲོ་ཡ་མཚན་ཆེ་གི་ད་དེའི་ནང་ཐར་གི་གླུ་ཆ་ཁོང་གཉིས་ཀྱིས་བླངས་ཡི། དུ་མོ་ཡི་ད་དེ་ད་སྒྲ་ཐག་གཉིས་ཁོང་གཉིས་ཀྱིས་ད་ང་ཕབ་ལེན་ནས་ཁོ་ངར་གཉིས་བླངས་ནི་རེད། དུ་མོ་ཡི་ཡ་སི་ད་ཡི་ད་དེ་ད་གི་ད་ཁོང་གཉིས་ཀྱིས་ད་གི་དུ་མོ་ཡི་སྒྲ་ཕབ་ལེན་ནས་དང་ཁོ་ངར་གཉིས་ཀྱིས་བླངས་རེད། བླངས་ད་དེ་ད་གི་སྒྲ་ཐག་གཅིག་ཞི་མོ་གི་ཁྱེར་རེད། སྒྲ་ཐག་གཅིག་ཁོས་བཟུང་ངས་ཁོང་གཉིས་ཀྱིས་ད་འཛིན་བྱེད་དོ་ཆི་ཟེར་འཛིན་ན་ད་དར་སྐབས་ཉ་སྐྱིད་པོ་བདེ་མོ་རེད། ད་ད་གི་གཉིས་ཀ་ཕལ་ཆེར་ཁྱིམ་ཚང་གཅིག་འདྲ་ཟིག་དབྱར་ཐོག་འདི་ཉ་བསྡད་དོ་གི་འདི་ཚོ་དེ་ཉ་ཡང་ཆི་ཟིག་ཆི་ཟིག་གི་ད་གི་འགྱོ་ཤེས་ནི་མ་རེད། ད་གི་ཅིག་ཁ་ཁ་སོ་སོ་ཁ་ཐག་འདྲ་རང་སོང་ན་ཨ་གཉིས་ཀྱིས་འདི་གི་གཅིག་གི་གཅིག་ག་ཅིག་དྲན་རྟེན། འོ་ད་ད་གི་རྗེས་དྲན་འདྲ་འདྲ་ཨ་གཉིས་ཀྱིས་དེ་ཡི་བསྡད་ཚེ་དུ་མོ་ཡི་ཁོང་གཉིས་ཀྱིས་དེ་ཡི་སོང་ནི་ཡིན་སི། ད་གི་ད་སྟོན་གི་མཚན་མ་ད་ཧར་ས་ར་ད་གི་རི་འཇོ་འཇོ་ཁི་ན་འགྲོ་ད་གི་རི་བཀའ་ས་ན་འགྲོ་ཐོན་ཐ་ཐོན་དུས་ད་ཁོང་གཉིས་ཡག་ཤེས་གི་ཏག་ཏག་ད་ཁབ་འདྲ་དགོ་ན་ད་གི་དཀའ་ནི་ཚད་ན་འདྲ་དུ་མོ་ཟིག་རེད། ད་ར་ཡིན་ན་ཡང་ཁོ་མཚོན་ན་ཁོ་ད་བཟའ་ཚང་དུ་ཁྲི་གི་བཟང་ན་གི་ད་ཁོ་ཧ་ར་ཁོ་རི་ཁོ་ཆེན་མོ་ཨར་ནག་བསྐྱར་གཏོང་ག་དུས་ཧ་ར་ཡེ་སོང་ན་ར་ཁོ་ཉི་མ་ཉིན་གཅིག་གི་ལིབ་ད་དྲོ་གདོང་ཁུར་མ་ཟ་ཨ་ལས་ཁྱོད་ཆི་ཟེར་གོ་ཁོ་གོ་ཁྱོད་འཇོ་སི་འདུག་སྟངས་དུ་ཅིག་མི་ར་གི་གོ། ཁོང་མོ་གཉིས་ཀ་ཁྱོད་འདང་ཟིག་རྒྱག་དགོས་འདྲེ་གོ་ཅིག་དུ་མོ་ཙམ་ཟིག་ཁོ་ཟེར་ནི་མ་རེད་དེ་ཧི་ཀི་ཅིག་ག་ཁོའི་སྟངས་ཟིག་ན་དག་ན་རྣམ་འགྱུར་སྐྱོན་ཀྱང་ཧྥ་ཟིག་ཆེ་བོ་དེ་ར་ཁོ་ད་ཅིག་ག་ཁིར་གེ་སངས་རྒྱས་གསོན་པོ་ཟིག་ལོས་ཡིན་བསམ་ཤེས་ཟིག་གི་ཡ་ར་གོང་གོང་ཟིག་ག་རྩིབ་ཀ་རེད། ད་གི་ལིབ་ད་དྲོ་གདོང་ཁུར་ཟིག་མེད་ད་དེ་དུ་མོ་ན་འདྲ་ཡི་ད་དེ་ད་གི་རྒན་མོ་བཟང་ཟིག་འདྲེ་དེའི་ཆ་ནས་ད་གི་ད་ཁོའི་རྒན་མོ་དེ་ད་བློ་མེད་རྩ་བ་ནས་ཕྱི་ཁྱབ་ཀི་བློ་མེད་བསྡད་དགོས་ནི་ད་རྩ་བ་ནས་བློ་མེད་བསྡད་ད་དེ་དེ་གི་ཁོའི་འཁོར་བ་ད་ད་རྒན་མོ་ད་གཉིས་ཀ་དོར་འཇོག་དགོས་གོ་བསམ་རྗེས་སུ་ད་ཕ་རོལ་དུ་ཞི་མོ་དེ་ཁོ་ཆི་མོ་ཟིག་དགའ་རུང་བ་སེམས་མ་དུ་མོ་ཟིག་ཤར་མ་མྱོང་དོན་དག་གཅིག་ཡིན་སི། གཉིས་ནི་ཞི་མོ་དེ་ར་ད་གི་ད་ཆི་ཟིག་ཟེར་ནི་རེད་ཅེ་དེ་ཁོ་ད་གི་ཨ་གཉིས་ཀ་འདི་མོ་གི་ད་གི་འདང་འདི་འཛི་བརྩེ་བ་ཟིག་ཡོད་གི་ཆུ་ཁོ་ད་གི་ཅི་མྱི་ཚེ་བོ་ད་གི་སྐྱི་བར་དུ་བཟུང་བ་གཏོང་བ་ད་གི་ད་ཕ་རོལ་དུ་ཆུ་བར་རྒྱུ་དེ་ན་ད་ལས་ཧ་ད་གཏོང་བཟའ་ཚང་ཡིན་ན་ད་གི་ཆི་ཉན་ཐོ་ར་གཏོང་ད་གང་ཟེར་ད་ད་ཨ་ཆེ་གི་ཅི་ཀོ་སོང་དེ་མ་བཟང་ནི་རེད། ཨ་ཆེ་ལ་ད་གི་བརྩི་དགོ་བཀུར་དགོ་འཛེམ་དགོ་ད་དེའི་རྒྱུན་དུ་ད་གི་དུ་མོ་ཟེར་གི་ནི་ནི་ཟིག་རེད་སི། དུ་མོ་ཡི་ཆེ་རུང་དེ་གི་ནི་ད་གི་ཁོང་གཉིས་ཀྱི་དུས་ཕྱོགས་གི་ཁོང་གཉིས་ཆི་མོ་མཛའ་བརྩེ་ཡོད། ཁོང་གཉིས་ཆི་མོ་ཧར་སར་བརྩེ་དུང་ཡོད། ཁོང་གཉིས་དྲན་གདུང་འགྲོ་ཡོད་འགྲོ་དུས་ཕྱོགས་གི་ཁ་བརྡ་བྱེད་མ་མྱོང་། ཁོང་གཉིས་ཀྱི་དེ་དུ་མོ་ཟིག་གི་ད་ཁ་འབྲལ་དགོས་ན་དཀའ་ནི་ཚོ་ཟིག་གི་ཁོང་གཉིས་སྟོན་ཞིག་ཡང་ཁ་བྲལ་རི་རང་རང་གི་ས་ད་གི་ཁོང་གཉིས་ཐོན་ནོ་ནི་རེད། ད་གི་དེའི་དགུན་ཐོག་རེད། དེའི་དགུན་ཁ་ཅང་པོ་ད་དགུན་ཁོང་གཉིས་དབྱར་གཉིས་དང་དགུན་གཉིས་ད་མདོར་ན་ལོ་གཉིས་འདྲ་ཟིག་ག་ཁོང་གཉིས་དེའི་འགྲོགས་ཡོང་རེད། དེའི་དགུན་ཁ་ཅང་པོ་དེ་ཡང་། ད་ཐག་རིང་རུང་ཁོང་སྔར་བཞིན་སོང་བའི་དུ་མོ་ཡས་ད་རེད། ད་གི་དགུན་གི་དཀྱིལ། ད་ཟེར་དགོས་འདྲ་དགུན་འབྲོང་བོ་གི་མགོ་བཟུང་བའི་ད་གི་ད་དེ་འཕྲོ་ན་དགུན་ཕ་ཆུང་མི་མེད་གི་མོ་འབྲོང་བོ་ནང་ཟིག་ཐ་ར་ཡོང་ཁོ་དུས་ཟིག་རེད། དུ་མོ་ཟིག་ག་འབྲོང་བོ་ར་སྨན་འདྲ་ཟིག་ཐོན་འདུག་ཟིག་དུ་མོ་ཟིག་ག་དགོང་ཚིགས་ཟིག་ག་ཤི་ཆ་ཡི། ཁམས་འགྲོ་མི་དང་ཞི་མོ་དུ་མོ་ཡ་གི་ད་གི་ཁུབ་ཟིག་ཨ་ལས་ཆི་ཟིག་རེད། ད་གི་ཁྱོ་ཚིག་ཟིག་ན་ནི་མ་རེད་ཆི་ཟིག་རེད། ད་གི་ཁྱོ་ད་གང་ལྟར་ད་རེད་ཁུ་ར་ཁྱོ། ད་རྫ་ཚིག་གི་ནང་ད་གི་ཉལ་ཐག་ར་ད་གི་མི་ཉལ་གི་ད་ཁོང་ཁྱོ་སྐོར་གཅིག་དང་གཉིས་རྒྱག་གོ་ནས་ད་གི་སྔན་ཆད་ཆི་མོ་ཟིག་ན་ཁོ་དར་སྐབས་དེའི་ཐུག་ཐོག་ན་བསྡད་དོ། ད་གི་དེའི་ཕྱོགས་ན་ནི་ཁྱོ་ཅིག་གི་བདེ་སྡུག་ཟིག་མེད། ད་གི་དུ་མོ་ཡི་དེ་གི་ན་ཁྱོ་འདི་མོ་གི་ཨ་ཡི་ག་ད་འབྲོག་གི་ལོ་གཉིས་དུ་མོ་ཟིག་འགོར་སོང་ཟིག་ད་ཁྱོ་འདི་མོ་ཞིག་ཞིག་གི་སྡུག་ནང་འདྲ་ཡོད་ནི་བྱ་ཟིག་ཁུར་སུག་ས་ཟིག་ནས་ལུས་མ་མྱོང་ད། ཆི་ཟིག་རེད་དོ་ནུབ་ཕྱོགས་ཤིག་གི་ཅིག་སྐྱིད་གི་མེད་གི་ཆི་ཟིག་རེད། ཁྱོ་ཆི་ཟིག་ཅིག་ན་ནི་མ་ར་དུ་བརྫིས་དེ་ར་མ་རེད་ཟེར་གི། དུ་ཁོའི་ལག་པ་བཟུང་མིར་གི་སྙིང་གི་སྟེང་ཧ་ར་བཞག་གི་དུ་མོའི་ལག་པ་དེ་བཟུང་། ཡང་ཀི་ལི་རེ་གི་ཤི་ཆ་ཡི་དུ་མེད་གི། ད་གི་ད་ཆི་ཟིག་རེད། ཁྱོད་ཅིག་ན་གོ་གི། ཁྱོད་གོ་ཡོག་པ་བྱེད་ཅིག་ཤོད་ཐུབ་ཟེར་དེ་རེད། ན་ནི་མ་རེད་དེ་རེད། ད་ཁོ་ཆོ་ཁྱོད་སྙན་མོ་ཟིག་བཤད་རྒྱུ་མེད། ཁོ་ཆོ་ཅིག་བཤད་རྒྱུ་ཡོད་ཟེར་གི། ཆི་ཟིག་རེད་ཟེར་དེ་རེད། ཁོ་ད་གི་གནས་ད་སྡེ་བ་གཞན་པ་ཟིག་གི་ན་ཁོ་གནས་བྱིན་བཞག་ཐལ། ད་བྱིན་རྒྱུ་ལྟོ་ཚིགས་ཟིག་ནས་བྱིན་ནས་ཐག་གི་འགྲོ་བཅད་བཞག་ཐལ་དེ་རེད། ད་ཁོ་དེ་ཧུ་གི་དེ་གི་ཆུ་སེམས་སྐྱིད་ནི་མ་རེད་བསམ་ནས་ཁོ་ཆོ་མ་བཤད། མ་བཤད་དེ་ད་གི་ད་གང་ལྟར་ངར་གཉིས་སྒེར་སྒེར་ཅི་ཅི་དེ་སྔན་ཆད་གི་གཉིས་གི་ཅིག་འཚོ་བ་ཟིག་དགོས་ན་ད་ཁྱིམ་མི་རོ་དེ་སོང་ན་ཨ་ཉ་དུ་མི་ཡོང་ནས་འདི་རེད། ད་ཐག་ཉེ་གི་དེ་གི་ད་ལོ་འདིར་དགུན་གྲོང་ནང་ཐར་རྒྱོ་གི་ད་དོ་གི་མ་ད་ཐོ་ནོ་གི་དེ་གི་མཐའ་ཆུང་ཚ་དེ་ད་རྫ་ཁར་བཟོ་གི། དེ་གི་ཆེ་གི་ལོ་སར་མ་སར་གི་ལོ་འགོ་ཚིགས་འགོ་ཆེན་པོ་འདི་སྨོན་ལམ་གི་དེ་གི་རྫ་འགོ་ཆེན་པོ་དེ་ད་ཉེར་ཁར་གཏན་ཆགས་གི་དེ་གི་ཁོག་ནས་འཇོ་ཇི་ཆེན་པོ་ས་ཚིགས་འགྲོ་དེ་གཏན་འཁེལ་རེ་བཞག་གོ་གི། ད་ཉི་མ་ཁར་རེ་གི་ཐག་ཇེ་ཉེ་ཇེ་ཉེ་རེད། ད་ཉི་ག་དེ་གི་དང་མ་འདྲི་དགོ་ནི་རེད། འགྲོགས་དགོ་ནི་རེད། རྩེ་དགོ་ནི་རེད། མཐའ་མ་འབྲལ་དགོ་ནི་རེད། ད་འཇིག་རྟེན་གི་ཆོས་ཉིད་ཟིག་རེ་རེ་དེ་རེད། ད་ཁོ་དུ་མི་ཅིག་གནས་ཟིག་ག་བུད་སོང་དུས། ད་ཡར་སྔོན་དུ་ག་ཨ་ཆེ་དྲིན་ཆེན་མའི་དྲིན་ན་ཨ་ནི་ག་མགོ་གི་འཇོ་ན་སྔ་མའི་འཇོ་ན་ཕྱི་མའི་གཉེན་འཇོ་གི་བསྡད་ན་དུ་ག་མར་ག་མྱེ་སྣང་བ་ལྟ་ལི་ཁ་དྲོར་གདོང་ཟ་ཆུ་ཁོ་མེ་ཟེ་གོ་གི། ཨ་ནི་ཤི་གི་དུ་ག་ཅིག་བཟའ་ཚང་རྩེ་རྩེ་བཟའ་ཚང་འགྲོགས་འགྲོགས་ཨ་ནི་སོང་ནི་རེད། ད་ཁོ་མྱེ་ཟར་ཟ་བུད་སོང་དུས་ཨ་ནི་དུ་མའི་ཐུགས་འཕྲད་ཟིག་གང་ཞིག་ཡོད་ནི་ཡོད་ས་འཇོ་ནི་མ་རེད། ད་ཨ་ནི་ཁ་ཐག་ན་འགྲོ་དུ་ག་ཇེ་རིང་ང་བུད་འཇོ་ནི་རེད། དེའི་ཆ་གི་ད་ཁོ་ཤི་གི་ཏག་ཏག་ད་ནས་བཟུང་སྟེ་ཁྱོད་ཁ་ཐག་ཇེ་རིང་ང་སོང་། ཁྱོད་འབྲེལ་འདྲིས་འགྲོ་མ་ཐུབ་པ་དེ་ཡི་སོང་དུས་ད་ཁོ་ཉིན་དཀར་གི་ཉི་མ་སོང་ན། ད་ནུབ་མོ་མཚན་མི་འགྱོ་གི་བསམ་མི་ཐུབ། ད་ཁྱོད་ཁ་འབྲལ་དགོས་འདྲེ། ཁྱོད་དང་ཁ་ཁ་ཡིན་འགྱོ་དགོས་འདྲེ་བསམ་གི། ད་ཁོར་སྡུག་བསྔལ་འགྲོ་ཡོད་གི་ཟེར་རེད། ད་དུ་མོ་གི་སྡུག་གཏམ་འགྲོ་བཤད་ཞོར་ར་ད་ངུས་བཏང་ཐལ། དེ་ནས་ད་ཁུར་གི་མགོ་ཁུ་བ་ང་ས་རབ་ལངས་ཁྱོད་མ་ང་ད་གི་ད་འགྲིག་གི། བུ་མོ་འགྱོ་ས་གནས་ཟེར་འདྲེ། བན་དེ་འགྱོ་ས་སྒར་ཟེར་འདྲེ། ད་འགྱོ་དགོས་འདྲེ། ཁོང་ཆོ་ད་གི་ཕན་ཐོགས་ནི་མ་རེད། ད་ད་ངོ་མི་ཅིག་མྱི་བཟང་མྱི་ཕུང་མི་ཁེབས་སྟབས་བཟང་ཡི་སྒོར་བཤད་མ་ཐུབ། ཁོང་ཆོ་ཕན་མི་ཐོགས་ནས་གནོད་སྒྲིབ་བྱ་ཡི་དུ་མི་བཞག་ན་ཧྲ་ནི་མ་རེད། ད་ཧ་མ་སུ་རེད་བསམ་ས་ཟིག་གི་ཆོག་ནས་བཞིན་ཁོ་དེ་ད་སོང་ན་འགྲིག་ནི་རེད། ད་གི་དུབ་ཚིག་ད་གི་དགོང་མོ་ཁོང་གཉིས་དུ་མོ་དུ་ཁ་བརྡ་ཡི་ད་ནི་ཉི་མ་ཙི་གི་ཕྱི་ཁ་ཟིག་ད་དེ་དགོང་མོ་ཁོ་ཕྱི་ར་ཐོན་ནོ་བ། ད་གི་ཉི་མ་ཕྱི་ཁ་ཟིག་གི་ཡང་ཁུར་སྐོར་རྒྱབ་སོང་ཨ་སི་སྐོར་རྒྱབ་སོང་། ཡང་དགོང་མོ་ཁོང་གཉིས་ཀྱིས་ད་ཅིག་མར་གི་ཤི་གི་སྡུག་ནང་ན་འདྲ་བདེ་སྡུག་ན་འདྲ་ཁ་ཁ་ཡིན་འགྱོ་དགོས་འདྲེ་ཟེར་རེད། ཧ་ལས་བ་ད་གི་སྡུག་ངར་ན་འདྲ་ཡོད་གི། ད་གི་དགོང་མོ་ཁུ་བཟི། ད་ནི་ད་གི་ཁྱོད་སྡེ་བ་གི་ད་གི་མྱི་རེད། ད་གི་ད་གང་ལྟར་བཤད་ན་སྔན་ཆད་ད་གི་ཁྱོད་མོ་རྐྱང་མ་རེད། ཁོང་གི་རྒན་མོ་གི་ཨ་ནི་ག་ད་གི་ཅིག་ཁུར་གི་ནང་གི་ཀ་དང་ངན་པ་ཟི་མ་བཟི་དེ་གི་ནི་ཨ་ནི་ག་མགོ་གི་འཇོ་ན་སྔ་མི་འཇོ་ན་དོན་དག་ཡོད་མ་རེད། ད་ནི་ད་གི་ཁྱོད་ཉེ་ཐག་བཅད་ནི་མི་ཚེ་ཉེར་ཁར་གི་ནི་གཏན་ཆགས་གི་བཞག་གོ་དེ་ཁྱོད་སྡེ་བ་གི་མྱི་རེད། ད་གི་ད་མྱི་ཁ་ཟེར་གོ་ནི་ལུང་ལྟ་བུ་ཟི་ཡིན་ནི་རེད། དུ་མོ་ཡི་དེ་གི་ནི་ད་གི་ད་གང་ལྟར་ཁོང་ཆོ་ཕན་མི་ཐོགས་ནས་གནོད་བྱ་ནི་རེད། ད་ནི་བཟུང་སྟེ་དོ་དགོང་གཉིས་ཀྱི་ཤི་གི་ད་ཅིག་ཁུར་གི་སྐྱིད་གཏམ་སྡུག་གཏམ་སེམས་གཏམ་སྙིང་གཏམ་ཆི་ཟིག་བྱ་རྒྱུ་ན་ངར་གཉིས་གཅིག་གི་གཅིག་ག་ད་གི་བཤད་ད། ད་གི་ད་སང་ཉིན་ནི་གི་ན་ད་ཁོ་བུད་སོང་དེ་གི་ན་ད་ཁྱོད་བདེ་མོ་བྱོས། ད་གི་ཁོ་པས་ན་ད་གི་ད་ཁྱོད་རྩི་བ་ཡོང་ཧ་མདོག་ག་ཅང་ཡོད་ནི་མ་རེད། ད་ཡོང་ར་མི་ཡོང་ཟིག་ཁོ་དེ་ཡི་བཤད་ད་ཟེར། ད་ངས་རང་ཧོབ་ད་ཡི་ཤ་ཚི་ཅི་ཟེར། རྒྱུ་མཚན་ཆི་ཟིག་ཟེར་ན་ཁྱོད་ཁོ་འགྱོ་སེ་བ་ཡིན་རུང་ད་སོང་རྒྱབ་ཨ་ནི་འདྲེ་འདྲེ་དགོན་འདྲེ་བཟི་དེ་གི་ནི་ད་གི་ད་ད་ཅིག་གི་ཁ་མ་ཡོད་ནི་མ་རེད། ཁོ་ར་ཤི་གི་དེ་རེད། ད་གི་འགྱོ་སེ་ཁྱོད་ཁོ་ཡིན་ན་མིན་ན་ད་སྔར་ཨ་ནི་ཆི་ཟིག་སོང་ན་ཁྱོད་ཁོ་དུ་བཤད་དོ་ད་འདྲེ་འདྲེ་ཟིག་ཤི་ཟེར་རེད་རང་ང་ད་གི་དེ། མོ་དེ་གི་ཐབས་རྒྱ་ཡི་དེ་ཡི་དེ་ལ་དེ་རེད་དེ་གི། ད་དགོང་མོ་དེ་རེད་དུ་མོ་དེ་ཡི་ནམ་ཚ་ན་འགྲོ་བོ་ལ་ཐད་དེ་གི། དེ་ད་ནི་ཉི་མ་ཟིག་ག་ཡང་ཕྱི་ཁ་ཟིག་འདྲ་ཟིག་འགོར་རེད། དུ་མོ་ཟིག་འདི་ཡང་ཁོ་ཡོང་བ་སི་ཡོང་བ་ད་ཅང་ཉི་དང་མ་ངའི་ཁུ་དེ་གི་ད་ད་སེ་ཀོ་ཆོར་སྐོར་རྒྱག་ཟེར་རེད། ཁྱི་འདྲ་བོ་ལང་ཞིག་ག་དེ་རེད། ཨ་ཙི་ཁོང་ཐད་ད་རྒྱུན་ལྡན་གི་ཁུ་བསྟན་འདུག་སོ། དེ་སོང་སྟབས་དག་གི་ཁོང་ནང་ཆེ་ན་ཡ་ར་ཟིག་ཡོང་བ་དེ་རེད། ཁོང་ཐད་ན་ནག་རང་འདྲ་བཟོ་གི། ཆི་ཟིག་འགོ་བསམ་མི་ཞིབ་ལྟ་ཡ་ཅིག་དེ་ད་སང་གི་ཧར་རྒན་རེད་སི། དེ་ཧར་རྒན་གི་ད་ན་བལྟས་དོག་གི། དེ་ཁོ་ད་ཅིག་གི་ཕྱིར་ར་བཀྲུས་ས་འདི་མ་སོང་སྟེ། དེ་ཁོང་ཉ་ཐོ་འགྲོ་ཐུག་ད་ཐོ་ཐུག་སོང་དུས་ད་གི་གཞི་ལ། ད་ཡར་སྔོན་ན་ད་གི་ཆོ་ཡོང་ཁོ་གི་ད་ལོ་གཉིས་འདྲ་འདྲ་ཟིག་ནི་ཁུ་ཆི་མུ་ཙི་བ་ཆོ་ཡོང་ཐལ། ད་ནི་ཁུ་ཡ་ར་མ་ར་བྲག་གི་བསྡད་ལ་བསྡད་ར་ཆོ་བཟའ་ཚང་ཅན་བུ་རྒྱུད་ཅན་འཁོར་བ་ཅན་དུ་མོ་ཟིག་རེད་ཟེར་རེ་བཤད་གི། ད་ཡིན་རུང་ཆོ་ཡོང་ཁོ་གི་ཁུ་ཞི་མོ་ད་གི་ཆོར་དགའ་གོ་གི། ཆོ་ཁུ་ཞི་མོར་དགའ་གོ་གི། ཅིག་གནས་སྐབས་ཀྱི་དག་ཅིག་ཁུར་གེ་ད་གཞི་ལ་ཞི་མོ་སོ་འདྲེ་འདྲིས་ན་ཅིག་འཇུ་ཐབས་འདུག་ཐབས་རྩེ་ཐབས་དགའ་ཐབས་ད་དུ་མོ་ཟིག་འཇོ་གོ་ནི་ཟ་ཡོད་འདྲི། སེམས་བསམ་པའི་སྟེང་ནས་དགའ་ཡི་འཇོ་ནི་ཟ་ཡོད་འདྲི། དེ་ཁོ་ར་དག་གཞི་ལ་ཟེར་སྔན་ཆད་དག་ཁོ་རང་གང་ནས་ར་ཆི་ཆ་འཇོ་འཇོ་འདུག་འདུག་ཡེ་མ་མྱོང་ནི་དུ་མི་འཇོ་མ་མྱོང་ནི་དུ་མོ་ཅིག་ཡིན་ནི་མ་རེད། དེ་ཨ་ཐར་གི་དག་ཁུ་ཆོ་ཀན་གོག་འགྲོ་མ་ཡི་དེ་ཀྱག་ཅི་ཟེར་ན་དག་བཞག་ཡི་རེ་ཡོད་དེ་ཁུ་ཞི་མོ་དེ་སྡུག་རེ་བཞག་འཇོག་ན་ཐང་ད། ད་མིར་གི་ཧ་ལི་བ་ཟེར་དག་དགའ་གོ་གི། ད་ཁུ་སྔོན་འགོག་ཟེར་ནི་གི་དག་ཧ་མདོག་མེད་ཁུ་སམ། ཕྱིར་ཉ་མགོ་གི་འཇོ་ན་སྔ་མི་འཇོ་ན་ཁུ་ཧ་མ་གོ་ནི་དོན་མ་རྟོགས་ནས་མིན། ལས་ཡག་ན་ད་གི་དེ་དུ་མོ་གི་ཅིག་རྡོ་རེ་སོ་མི་འཇོག་ན་ཐང་དེ་དུ་མོ་ཟིག་རེད་བསམ། དེ་ཡི་ད་རེས་ད་གི་ད་གཙོ་བོ་ད་གི་ཁྱོད་ཅིག་འཁོར་བ་ཅན་ཟིན་ན་ཆེས་འཁོར་བ་སོ་ད་གི་གི་ཆག་རེ་འཁོར་ཨེ་འཇུ། ཁོ་དེ་དང་སེམས་ཁུར་ཙི་གི་རེ་ཡ་ད་རེ་ད་དུ་མོ་དེ་ཆི་ཉན་དང་མ་ཧོག་ན་དུ་མོ་ཟིག་ཅིག་ཆི་ཉན་མི་འདི་འདྲ་ཟིག་དུ་མོ་དེ་བཞག་བཞག་ག་ད་རེ་ད་ནི་ཁོ་ཞི་མོ་ད་གི་གནས་ཡ་བཞི་ནི། ད་གི་ཉེ་ཐག་གི་ནུབ་ཆ་དེ་ད་འཇོ་རྒྱུ་ཁམས་འཕྲོ་ད་གི་ཐོན་ཉེར་ཁར་གི་ནུབ་དེ་བཞག་གོ་ད་རེ། ད་ཁོ་ད་གི་འཇོ་ཟེར་རེ་ཁས་བླངས་འོ་ད་རེ་ཁྱེད་གཉིས་འདི་མོ་འབྲེལ་འདྲིས་གི་ད་དེ་ཉིན་རེ་ནས་ཉིན་རེ་ཁོ་ཞི་མོ་དེ་གནོད་ཤུགས་ནས་སྡུག་བསྔལ་འདྲ་དུ་མོ་ཤ་ཚི་སྐྱེ་ཟིག་ད་གི་ཡོད་ཁོ་གི། དོན་དག་གཅིག་རེད་ད་གི། ད་ཁོ་འདི་ར་མ་ཆེ་ན་མི་ཆུང་གི་ད་གི་ནི་ཡར་ཟིག་སོང་ན་ཅིག་ས་ཟིག་ཟིན་ནས་སོ་ཟིག་ཚིག་གི་དེ་ཡུག་ད་བཞག་ན་དེ་ཁོ་ཧ་མ་ཟིན་པའི་ཆ་ནས་ད་གི་སྐལ་བ་ཟིག་ད་གི་དུ་ཧྲ་གི། ད་ཡི་དེ་གི་ནི་ད་གི་ཡིན་གཅིག་མིན་གཉིས་གི་ད་གི་ད་ཆུ་ག་ཟི་ཤི། ཁྱོད་རྩི་གཅིག་མ་འཇོ་ད་གི་དུ་ཟེར་གི་ད་ནི་ཁུ་བཟི་ད་གི། དེ་ཁ་དྲོ་ལོ་བརྒྱད་དེར་ད་ཁུ་ད་གི་ལོ་རྒྱུས་འདྲ་བོ་ད་ཁུ་རྒྱུ་མཚན་འདྲ་བོ་ད་ཁུ་མ་བཤད་ན་ད་ཁྱོད་ཤི་གོ་གི་ད་གི་དོན་དག་ནས་འགྲོ་དུ་མོ་ཟི་རེད། དུ་མོ་ཟི་ཡིན་དུས་ད་གི་ད་ཁོང་ཆོག་ཅིག་བཤད་ད་ད་གི་དུ་མོ་ཡི་དེ་གི་ནི་ད་ཁོ་རྩི་བ་མ་སོང་བ་ད་གི་ཨ་བ་གི་ཟི་དེ་མ་གི། དེ་ཁོ་རྩི་བ་ད་གི་བུད་འགྱོ་ནི་ཡིན་ད་གི་ད་ཁྱོད་ཁོ་ད་གི་བཀག་འགོག་ཟི་མ་ཡི་ད་གི་ཁོང་ཉ་ཁ་བརྡ་རེ་ཡོད། ད་གི་ཁྱོད་ཞི་མོ་ད་གི་ཡར་སྔོན་ཁོ་ཆི་དུས་མ་སོང་ཟིག་ལོག་ཉེ་ཁོང་ཉ་འདི་བརྩིས་ཟིག་འགྲོགས་ཟིག་ཁོ་ད་གི་བཟའ་ཚང་ད་བུ་རྒྱུད་དག་ལོ་མེད་མ་ཡི་ཟིག་ད་ལྷག་པར་དུ་ཁྱོད་ཞི་མོ་དང་ཁོང་ཉ་ལྷག་བསམ་རྣམ་དག་གི་བརྩེ་དུང་ཡོད། ཁོ་འདི་གཅིག་གཉིས་རེ་ཟེར་སོང་ན་ཧན་ཟི་མ་བཏང་ན་ད་གི་གནོད་ཟི་ཨར་ཅུ་ཡ་བསམ་རྒྱུ་བསམ་པ་ཟིག་ད་གི་ཁོ་ཡོད་ནི་མ་རེད། ད་གི་དོ་དགོང་ཁོ་རྩི་བ་བུད་འགྱོ་དགོ་གི་ཁྱོད་ཁོ་ཐག་ཅིག་མ་ཟེར་ཁ་དྲོ་བརྩེ་དེར། ད་ཁོང་གཉིས་ཀྱི་ཁ་བརྡ་འདྲ་བོ་ཡིན་དུས་ད་གི། ད་གི་ཁོ་རྩི་ཧ་ར་མངགས་བཞག་ཐལ་སི་མངགས་བཞག་ཐལ་ད་གི་ད་མར་གི་རྩི་སོང་ཁོང་གཉིས་ཀྱི་ཁ་བརྡ་འདྲ་བཤད་དང་མི། ད་ད་དུས་ལོ་སར་ལ་སར་ལོག་གི་ལོ་སར་གི་ཚེས་ཡག་སི་མ་ཁོ་གནས་འགྱོ་དགོ་འདྲ་ཟི་ཉེར་ཁ་གཏན་ཆགས་བཞག་གི་དེར། ད་ནི་ད་ཁོང་གཉིས་ཀ་ད་རེ་ད་གི་དགོང་མོ་དེ་ཡི་ད་དེ་ད་ཆེ་ཁ་བི་རེ་ད་ཟེར་གི་ད་ཁོ་ཅིག་མ་ཡོང་ན་ཡོང་ང་འདོག་མེད་གི་བརྗེད་ད་ད་ངའི་ཧོབ་ད་བི་རི་ང་། ད་དེའི་དགོང་མོ་སྡུག་ག་མེད་གི་ད་ད་ཁོ་ཅིག་ཉི་མ་གཅིག་ཡིན་ཟིན་མེད་ཁྱོད་ཁ་ཁ་རེ་འགྱོ་དགོ་འདྲ་ཟེར་རེ་ཤབ་ཚེ་ཅི་ཟེར་རེ་དེ་སྡུག་ངར་འདྲ་བཟོ་གོ་གི། སྐྱེ་སྐྱེ་ཟེར་རེ་ད་གི་ད། ཁྱོད་ཁོ་འགྱོ་ནས་ཉི་མ་ལམ་མ་འཇོག་ནས་ཁོ་ཆོག་ཞིག་མ་ཡོང་དུས། ད་ཁོ་ངོ་མ་ཅན་གི་ཁོ་མི་འཇོག་ཟེར་གི་མེད་ད་ཧ་མི་ཁ་ར་ཁོ་འཇོག་ཆག་ཡིན། ཁོ་འཇོ། ད་གི་ཆུ་ར་སོང་ཟེར་གོ་གི་ད་གི་ནི་ཡར་ནི་ཤི་རི་ཤི་ཧྲ་ལ་ཤི་ཡ་ཟེར་གོ་གི། ད་ཁོ་ད་ཆ་ཀ་ར་ད་གི་ཧ་གོ་གི་དེར། ཁོ་མདོར་བྱ་དུས་ད་གི། ག་ཟི་མ་ཡེ་ད་གི་ད་ཧ་འདོག་ཟི་མེད་ཁི་ཟེར་རི་དེ། ཁྱོད་ཁོ་ལམ་མ་འཇོག་ནས་མ་ཧ་འདོག་མེད་ཁི་ཟེར་ཧོབ་ད་ཁ་མི་ཉན་གི། ཨ་ཁོ་ཆེ་གེ་བ་ཟ་ལམ་མ་འཇོག་ནས་ཡོང་ཁ་ཉང་ནི་མ་རྟབ་ཚི་ད་ད་ནི་ཁོ་སང་དགོང་ནང་དགོང་ཟ་ཐོན་ནོ། ཁོ་འཇོག་དགོས་ཟེར་ད་ང་ཁ་མི་ཉན་གི་ནང་དེ་ད་ནང་དེ་ཁོང་ཐལ་སོང་གི་དེ་ཤར་སྐྱ་འོང་ཁོ་སི་ཧོབ་ད་ཡི་ལྟ་ཁ་འཇར་ད་དེ་ང་ཁ་མ་ཉན་ད་ད་གི་ད་ཁྱོད་དུ་མ་ཟེར། ད་ད་གི་ཉི་མ་ཆ་ཟིན་མེད་གི་ད་ཁོ་ཆུ་ཚོད་ཡོང་ར་ཨ་བ་མི་ཤེས་ད་གི་ད་གང་ལྟར་ཨ་ནི་གི་འབྲེལ་འདྲིས་གི་ད་དེ་ཆེ་གེ་ཧར་རྒན་གི་ར་མ་འོང་ཟི་ཡོང་ཁྲི། ཧ་འདོག་མེད་གི་དེ་ར་ད་ཁྱོད་འཇོག་གི་ཉི་མ་ཅང་པོ་ཁོ་ད་གི་ས་ནས་མིན་ནང་ནམ་ནས་ཁོ་ཡོང་ད་དེ། ད་ཁྱེད་ཀྱི་ཧུག་ལོང་གི་ཁ་ཆུ་ཡར་ལྟོས་དེ་ར་ཁོ་སྐད་ན་བུད་ད་དེ། ད་ཁྱོད་རིག་འདུག་ས་ནས་ཁོང་ཆོ་ད་གི་ཁྱོད་མི་རིག་ས་བུད་འགྱོ་ཟེར་ཏེ། ཁོ་ཁྱོད་སྐྱིད་མ་ཡི་ག་ནས་ཁོང་ཆོ་ལྟ་ད་ད་མི་ཁྱེད་ཀྱི་འོ་ས་ཟིག་ག་ཁོ་ཅིག་ག་ཡོང་། ད་ནི་ཁྱོད་ལམ་མ་འཇོག་ས་འཇོག་ནི་མ་རེད། ད་ཡར་སྔོན་ཨ་ཁ་གཉིས་ཀ་ད་གི་སྐྱིད་གི་དགེ་ཡོང་ན་སྡུག་གི་མཚང་ཡོང་ན། སྐྱིད་གི་སྡུག་མཚང་ཀི་ལི་ཟ་ཨ་ཁ་གཉིས་ཞིབ་རིས་མེད་གི་དེ་ད་གི་ད་ཁོ་བློ་རྒྱ་ག་ད་ཟ་ཐོ་ནོང་ཁ་ར་ད་གི་མི་ཉན་གི། ཐོ་ནོང་ངི་ད་ཆ་གི་ཅིག་ག་ཆ་གི་ད་གི་ཉེ་བཞི་རྩ་ལག་གི་ཁོ་ཅིག་ག་དང་བླངས་འགྲོ་ཡ་ནི་མ་རེད། ད་ཟི་ད་ཁོང་གཉིས་ཀྱི་སྡུག་ཐུག་ས་ཐོན་དུས་ད་གི་དེ་ཁོ་དེ་ཡི་ཐོན་ནོ། ཐོན་ནོ་ཧ་ར་ཡེ་ཟི་སོང་ཁ་ར་ཁོ་ར་ཟི་གི་ད་ཉི་དང་མ་ད་གི་ལོ་སར་སྐོར་དེ་ད་ཨུ་ཆ་གི་ཅིག་ཅའོ་འཐུང་ནང་ཆུ་ཟི་ལྷ་ན་འཐུང་འདྲེ་མོ་དེ་ར་ད་གི་ལོ་སར་གི་ཚིག་ཚིག་གི་ཉི་མ་ད་རྒན་མོ་ཞ་ཡི་གཉིས་ཀྱི་རྩིབ་ནས་ནང་ཆུ་ཅིག་འཐུང་ཁ་ཡི་དང་ད་གི་དེ་བརྒྱུགས་འོང་ཨ་སི་བརྒྱུགས་འོང་ད་མནབ་ཅེ་སང་ནས་དགོང་མོ་བསྡད་ཤིག་ལོ་སར་གི་ཉི་མ་ཡིན་ནི་ར་མ་བསྡད་ནང་ཆུ་འཐུང་རོགས་ཤིག་ད་གི་དགོང་མོ་དུ་ནས་བསྡད། ད་གི་དེའི་ཕྱིར་ཉིན་འཇམ་པོ་རེད། ཕྱིར་ཉིན་འཇམ་པོ་ད་ཚེས་2་གི་ཉི་མ་ར་ད་སོང་ས་ནས་བསྡད། གསུམ་གི་ནང་དེ་འཇོ་གོ་འདྲེ་ད་ད་སོང་ང་སྟོན་ཡོང་མང་རབ་ད་ཞི་མོ་གོན་གྱི་ངར་སྒྲུབ་ད་ད་ཆ་སྟོན་ཐོག་སོང་མང་མང་བྱ་རྒྱུ་ཡོད་གི་དེར། ད་གི་དགོང་མོ་མཚན་ནམ་མ་ལངས་གོང་རྟ་རྒན་དུ་ཞོན་ནས་བརྒྱུགས་གི་ད་གི་ད་ད་གི་དེ་ཧུག་ལོང་དེ་ཁ་ནས་ད་ལྟ་ད་ད་གི་བཏགས་གི་འཇོག་ཟིག་རྒྱབ་བི་དེ་བཏགས་བཞག་གི་ད་གི་དེ་ཧུག་ལོང་གི་ཁ་ནས། བལྟས་ད་ལ་ད་ར་ད་ནང་འདི་རང་མ་རབ་དེ་སྡེ་བ་ཁར་གི་ཆར་ཆག་གི་ཟི་རེད། དེ་ད་གི་བལྟས་འདི་ཁ་ཡ་ད་ར་བལྟས་ད་འདི། ད་ནམ་ག་རི་ཙི་གི་ཟི་ན་ད་ད་ཧར་སིར་གི་ང་ངོ་ན་རྟ་ཡོད་གི་ད་རྟ་ཆ་ག་བླངས་ངེ་ད་གི་སོག་སོག་གི་ཀ་ནས་རྒ་ལྟ་ད། ད་གཅིག་ན་ད་གི་ཨ་ཞང་སང་གཉེན་ཚང་སང་ཁ་གཉིས་གི་ད་གི་སྐྱིད་མ་ད་བསུ་མ་གཉིས་ཀ་འཚག་གི། དེ་ཚ་ནི་ད་མོ་གི་ནུས་པ་སྐོར་ར་གོ་ར་ཡི་སུ་ད་སུ་འགྲོ་གཅིག་ཡིན་ས་མིན་ས་བོ་རྒྱུ་རེད། ད་ད་འོ་མ་མཆོད་དེ་འབྲི་མཆོད་དེ་ད་ད་མི་བ་སྐོར་ར་ཡ་ཁ་འཇོ་ར་འགའ་ད་ཡི་ཐ་ད་གི་དེ་འཚག་གི་རྟ་དཀར་དཀར་ཟིག་ག་ད་གི་ད་མ་རབ་དེ་དུས་ཅིག་ཅོ་བྱེད་ཅན་ཆུང་ཆུང་ཟིག་ག་སྐྱོ་ནི་ད་མི་ད་མ་ར་ད་གི་ཁུ་ཁ་ནི་བལྟས་བསྡད་ན་ད་ཀ་ནི་ཁམས་བཏང་བཏང་ཡི་ཅིག་གནས་འཇོ་གོ་ནི་ཅིག་རྒྱབ་སྤྲོ་སྤྲོ་ནང་གི་འཇོ་གི་མེད་གི། ད་ཧོབ་ལྟ་བུའི་ཞིག་གིས་ད་གི་ཅིག་འཇོ་ཁ་མ་ཉན་ན་ཕྱི་འཐེན་འདྲ་འདྲ་བོ་ཡི་འཇོ་གོ་གི་སེམས་ཅན་འདྲ་བོ་གི། ད་གི་ད་ཁོ་སྣང་ཚུལ་དུ་མོ་བྱང་གི་དུ་མོ་ཡི་དུས་གི་ན་རང་ཁོ་ཤག་སང་རིག་སང་ནི་ཅིག་ཆག་གི་འདུག་གི་དེར། ད་བསྡད་རུང་བ་ཁོང་གཉིས་ཀ་སྐྱེ་སྔན་གི་ལས་ན་སྐྱེ་ནི་ཡིན་མི་སྐྱོན་ནི་ན་ད་ཁོང་ངར་གཉིས་ཀ་དུ་མོ་ཟིག་ལོ་བུ་ད་ལོ་ནི་མི་ཚད་དུ་མོ་ཟིག་འདྲིས་ཏེ། འདང་འདུན་དུ་མོ་ཟིག་ཁོང་གཉིས་ཆེ་གི་དེར་ད་མཐར་ཐུག་གི་ཁོང་གཉིས་ཀ་ད་གི་ཡང་ཅིག་ག་གང་ལྟར་འདི་མོ་ལྟ་བུ་ཡི་ད་གི་འཇོག་དགོ་ནི་རེད། དུ་མོ་བསམ་མི་ད་ཁ་ནི་ཐ་ར་ད་གི་ཅག་ཤི་གི་ད་གི་ནི་ད་ཆེན་འཁོར་གི་དུ་མོ་ཡི་གུག་ཏི་དེ་ལ་རེ་ཚོ་དེ། ད་ལྟ་ད་ལྟ་ཅོ་ཅོ་ཅོ་ནི་དེ་མ་ར་ཆི་དེ་ཅིག་འཇོག་གི་ད་ར་མ་ར་ད་གི་ཚང་མ་སོག་སོག་གི་ད་གི་རྟ་གོང་ནི་མ་ར་ད་སྔོག་ཆུང་ནང་ཟི་ཐ་ར་མ་ར་རི་གི་རི། ད་ཟི་ནི་ལྷོང་གྱི་དུ་མི་ད་གི་ཡང་ཆ་ཟི་གི་མ་ར་ཅོ་ནི་ད་གི་ཀོར་ཀོར་རི་ད་སྐྱབས་གཉིས་མང་བ་སོག་སོག་གི་འཚག་གི། དུ་མོ་ཟི་ནན་འདྲ་ཟི་གི་འཚག་གི་འཇོག་དེ་ད་སྤྱི་ཁུག་ནན་འདྲ་ཟི་གི་བཞག་གི་དུ་མི་ད་མ་ར་འཁོར་ཡོད་ད་ད་ཡོད་སོང་དེ། ཁུ་སྟི་ལབ་ད་ལབ་ད་ད་ཚོ་ཟིག་ག་ད་གི་མ་རབ་ལོབ་ཡོག་ཟ་བ་བུ་ད་ད་ནི་ཡང་ཡ་ར་ཤར་ནང་ནི་ཀ་ཐོག་བ་དི་ངོར་ཀི་ཟིག་བྲག་ད་ནི་ཡང་ཅིག་ཤར་ལ་ཟིག་གི་ནང་མ་རི་བ་བི་ཧ་ག་བ་ལ་ད་ད་ནི་ཡང་ཧར་ཀ་ས་གི་རྒྱ་ཐོག་ནི་བ་དི་མ་ར་འཕོང་ལྗང་ཟིག་བཅའ་དི། ད་ཉི་མ་སོ་སོ་ལ་འཁོར་ཞིག་ད་དུ་མོ་ཟིག་གི་ཚོ་ནི་ད་ཧ་ར་ཧ་ངོ་མ་འོ་ད་ད་ནི་ཧ་ར་བ་སོང་དི་ད་གི་ད་ད་ནི་བ་འཇོག་བསམ་རྒྱུ་ཟིག་ད་གི་མེད་གི། དུ་མོ་ཟིག་ཁན་སེ་ད་གི་ད་ཁུ་སྟི་ཡི་རང་ད་ཙི་གི་རེ་ངི། ད་རང་ཁེར་བཤད་དུས་སྐྱིད་གཏམ་སྡུག་གཏམ་ཙི་གེ་རེ་བཤད་དུས་དུ་མོ་ད་ཡིན་འདི་ཁ་ཡི། ད་གི་ད་ཚ་གི་ད་གི་ད་ངོ་མི་གཅིག་ཁུར་གི་ལྷ་མེད་དཀོན་མཆོག་གསུམ་པོ་རྗེ་བཙུན་འཕགས་མ་སྒྲོལ་མ་གསོལ་བ་ཟིག་ལྟ་བུའི་ད་གི་ཁུ་ཆེ་བཤད་གི་བསྡད་ན་ཅི་བ་འདི། ཆི་རང་རང་ང་ད་གི་ལྷ་ན་འདི་གི་ཁྱིམ་གཅིག་གི་ད་གི་འདུག་འཇུག་ཁོང་ཉ་ལས་དབང་མ་བོ་ཐད་ད་ར་མིན་ནི། ཁོ་འཇིག་རྟེན་འདིའི་སྟེང་ནས་ལྷག་བསམ་རྣམ་དག་གི་ཆི་ད་གི་དགའ་ནོ་གི་བུད་མེད་ད་ད་ཡིན། དེའི་ད་གི་གར་སོང་ས་ནས་ད་གི་བཀྲ་ཤིས་དགོ་གར་བསྡད་ས་ནས་དོན་འགྲུབ་དགོ། ད་འགྱོ་ས་བསྡད་ས་ནས་ད་གི་བསམ་དོན་ཟིག་འགྲུབ་དགོ་ཟེར་རེ་ད་རང་གི་ཚོགས་གི་ད་གི་ཁར་མོན་ཟིག་དུ་མི་འབུད་མ་ཤེས་ན་ཆི་ལི་མི་དུ་མོ་ཟིག་འབུ་ཡི། དུ་མོ་ཟིག་བཞག་གི་ད་གི་ད་གང་ལྟར་ད་གི་ཙི་གི་ཟིག་ངི། ད་གི་ལྟར་གི་ནོ་ཞོ་ནི་ས་ར་ཡོང་ནབ་ཅེ་སོང་ས་ནི་ད་ཇ་ཟིག་འཐུང་ཡི། དེ་ས་ར་ཡེ་ཐོ་ནོ་ཨ་ཡེ་ཐོ་ནོ་ཞིག་བསྡད་ལེ་དེར་ད་རང་ང་ད་གི་ད་དགའ་རོགས་ད་ད་ཁོང་ཉ་ཁ་ཁ་རི་དགའ་རོགས་ད་གི་ནི་ཡ་བ་སོང་ན་རེ་བསམ་དི་གི། ད་ངོ་མ་ཅན་གི་ད་གི་ཉིན་དཀར་གི་ཉི་མ་སོང་ན་ནུབ་མོ་མཚན་མ་འཇོ་ན་ན་འདི་དུ་མོ་གི། སྡུག་བསྔལ་ཟིག་ཡོད་གི་དེ་ཧ་ལས་པ་ཟེར་ད་ཡོད་རུང་ད་གི་ཁོ་ནང་ནང་བསྡད་དོ་སོ་ད་ངན་ཆུ་གི་ཐང་ཉི་མ་ཕྱེད་ཀ་15་གི་ནང་ནས་ཁོ་བུད་འགྱོ་ས་ཟིག་ཐུག་འགྱོ་ས་ཟིག་ད་གི་མེད་ནོ་ཧར་དེ་སིར་སིར་འཁྲིད་འགྲིག་ལ་ཤར་ཁྲི། དེ་དེར་སྡུག་ཟིག་ད་དྲན་གདུང་ཟིག་ཆི་མོ་བཟོ་ན་ད་གི་སྡུག་མཆི་མ་ཉ་ལྐོག་འཇང་ཅན་པོ་ཡི་དེ་ཡིན་ནི་དུ་དགོང་དུ་ཁ་ཡེ་དེར་ཚོ་དེ། རྫ་གཅིག་རྫ་གཉིས་འདྲ་དུ་འགོར་རུང་དེ་ད་ཉེ་རང་རྩ་གསུམ་དབྱིབས་བཞག་ཡོད་འགྱེད་བ་ཁ་ཁྱིམ་མཚེས། ད་ཁོ་ངར་གི་རྒན་མོ་མགོ་བཞག་པ་ཅན་གི་ཚང་མ་གི་ད་གི་ཨ་ལས་ཁྱོད་སོང་ལྟོགས་ཤོད་ཟེར་དགོ་ནི་མ་ར་ཁྱོད། ང་ནི་འདི་མོ་ལྕགས་ཀྱི་ཟིག་ང་ནི་ཐ་ཟེར་གི་དེ་ངན་ཅི་འགྲོ་ཁོ་ཡི་ག་མེད་གི། དུ་མོ་ཟེར་གི་འདུག་གི་ད་ཡིན་ན་མིན་ན་ད་གི་ཁོ་དུ་ཡི་ད་དི་ད་གི། ཅི་ག་མར་ད་དོན་མི་དགོ་གི་ཁོ་ཅི་ག་ན་མི་ན་གི་བཟི་ཁོ་དུ་མོ་ཡི་ད་དི་ཁོང་གཉིས་ཀ་ད་བདའ་ནི་ཡིན་སི། བདའ་དི་དུ་མོ་ཡི་ད་ར་ད་རང་ཚོ་ཚོ་ད་ད་གི་ཁོ་ད་ཟ་རྒྱུ་འཐུང་རྒྱུ་དུ་མོ་གི་སྤྲོ་བ་འགྲོ་མེད་གི། ཟ་མ་ཡོག་ག་ཟོས་ན་སྤྲོ་བ་མེད་ནི་ན་ནི་ད་དཔེར་ན་མྱི་དེ་མྱི་ཟིག་ད་གི་དྲན་ནི་ད་འཇིག་རྟེན་གི་བརྩེ་དུང་གི་ཅིག་ཕམ་ཁ་འགྲོ་མྱོང་གི་བརྩེ་དུང་གི་སྡུག་ག་འགྲོ་བརྒྱར་བཞག་དེ་དུ་མོ་ཟིག་ཡིན་ལྟར་གི་སྤྲོ་བ་འགྲོ་མེད་ནི། དུ་མོ་ཟིག་རེད་དེ་ད་གི་ཟ་མ་ཟ་རྒྱུ་ད་གི་ཟ་མའི་ནང་སྤྲོ་བ་འགྲོ་མེད་ཟ་མ་ཟ་རྒྱུ་ཡི་ག་འགྲོ་མེད་ན་ད་རང་བཞིན་གི་ཤ་འདི་མ་རེད་སྒུག་འཇོག་གི་ད་གི་ད་འདང་རྒྱག་ས་ད་ཡར་སྔོན་ཁོང་ཉ་རྩིས་བརྒལ་དུས་ད་ལྟའི་བར་ད་ད་གི་ཕྱིན་ཆོད་གི་བྱ་བ་མང་ང་ཟིག་གི་སྟེང་ད་འུ་སུ་དེའི་སྟེང་ཐར་འདང་རྒྱག་བའི་སོང་དུས། ཡང་འདང་རྒྱག་དགོས་ས་འདི་ད་ལམ་རེད་གནས་ལུགས་རེད་བསམ་ས་ར་ཡོད་རྒྱུ་རེད་ད་ར་ད་འདི་སོང་འདི་རིགས་འདི་སོང་འདང་རྒྱག་དགོས་དོན་མེད་གི་བསམ་ས་ར་མང་མང་ཟིག་ད་གི་འདང་རྒྱག་དགོས་རྒྱུ་ད་དུ་མོ་ཟིག་རེད། ཡིན་ན་མིན་ན་ད་གི་ཅིག་བརྩེ་དུང་ཟེར་གོ་ནོ་ཁྱིམ་གཅིག་ག་བཟའ་ཚང་གི་ལྷ་ན་བསྡད་བཏང་དུས་དེ་ད་འཇིག་རྟེན་ཁམས་ནས་མ་གྲུབ་པའི་བརྩེ་དུང་ཟིག་ཡོད་ནི་ངེས་པ་ད་དེའི་ཕ་རོལ་བའི་ད་གི་རང་རང་ངར་དགའ་སི་ད་དཔེར་ན་སྐྱེས་པ་ཟིག་ན་སྐྱེས་མ་ཟིག་དགའ་བཞག་ན་ཆེས་རང་རང་ངར་དགའ་ནོ་གི་སྐྱེས་མ་ད་ལག་ཡོང་ནི་ངེས་པ་ཡང་ཡོད་རྒྱུ་མ་རེད། ད་གི་ད་གང་ལ་གང་འཚམ་གི་མི་དགའ་ནི་ཟིག་ད་ལྷ་ན་འདུག་རྒྱུ་མ་རེད་ད་ར། ད་ཅིག་ཡི་ཤང་ཚན་པ་ཟིག་ད་ལྷ་ན་བསྡད་དུས་མྱི་ཚེ་འོག་བྱ་དུས་འཇོག་གོ་ནི་མང་རེད། ད་སྐྱེས་མ་ཟིག་མཚོན་ན་ར་སྐྱེས་པ་ཁྲི་བརྒྱ་ཁྲི་བཞི་སྟོང་གི་ནང་གི་ད་ཆེས་རང་རང་འདི་ཨེ་ཐོབ་བ་བསམ་ནོ་འདི་ཨེ་ལོན་ན་བསམ་ནོ་སྐྱེས་པ་དེ་འཕྲད་རྒྱུ་དཀའ་འདྲེ་དྲང་མོ་བཤད་ན། དཀའ་ནི་རེད། ད་ཡང་གང་ལ་གང་འཚམ་གི་རང་རང་ང་ཅིག་འདི་ལ་ཅིག་རེད་བསམ་རྒྱུ་ཟིག་ད་ལྷ་ན་བསྡད་དུས་དུ་མི་བསྡད་དོ་ནི་མང་ནི་རེད། ད་མདོར་བཤད་ན་ད་གི་ཕོ་མོ་གཉིས་ཀྱི་སེམས་ན་རེད། ད་འཇིག་རྟེན་འདིའི་སྟེང་ནས་རང་ཉིད་དེའི་དགའ་མེད་ནོ་འདི་ཡིན་ད་འདི་ད་ལྷ་ན་འཛོམས་མི་ཐུབ་བསམ་ཁོ་ནི་ད་100་ཐམ་པའི་ནང་གི་ད་གི་ཉུང་ཤས་ནི་རེད། མང་ཤོས་དུ་ད་ཅིག་ཁུར་གི་བསམ་ནོ་བསམ་ནོ་ད་ལྷ་ན་ད་གི་ད་ངོ་མའི་འུ་ཆ་ག་ཟེར་རྒྱུ་ཟིག་ག་ཅིག་ང་འདོད་བུ་མོ་ངས་ང་མི་འདོད། ངས་འདོད་བུ་མོ་ང་མི་འདོད། དུ་མོ་ཟེར་རྒྱུ་ཁ་ད་གི་ད་ཆ་བཞག་ན་དེ་ལྟ་བུ་ནི་རེད། ད་གི་རང་རང་གི་ཧ་ར་འདི་འདི་དག་གོ་ཅིག་ཨེ་ཐོབ་བ་བསམ་ནོ་སུ་ར་དུ་མོ་ཟིག་མ་བསམ་ན་ལག་ཡོང་རྒྱུ་དཀའ་མོ་ཟིག་ནི་རེད། དེ་སུ་ར་བསམ་འདོད་ནོ་ཟིག་རང་རང་གི་མ་བསམ་ན་ཡང་དེ་ད་ད་གི་མཇལ་དགོས་ན་འཛོམས་དགོས་ན་དཀའ་མོ་ཟིག་ནི་རེད། ད་དེ་ལྟ་བུ་ན་འགྲོ་རེད། ད་གི་ད་དེའི་བར་ནི་ གཏམ་རྒྱན་འདི་དང་ཅིག་དགོས་མཁོ་མེད་པའི་སྐད་ཆ་ཟིག་ལོག་འགྱོ་ཁོ་ན་ཐང་ད་ར། ད་དཔེར་བཏང་ཆ་བཞག་ན་འདི་མོ་གི་དེ་གི་ཅིག་བརྩེ་དུང་གི་སྟེང་ནས་ཟེར་རྒྱུ་རེད། ད་གང་ལ་གང་འཚམ་གི་དེ་གི་ཕམ་ཁ་ར་འདྲ་མྱོང་མྱོང་ནི་ད། ངའི་འདི་ནང་ན་མྱི་མགོ་61གོ་གི། འདི་ནང་ན་མང་ང་ཡོང་རེད། ད་ངར་ཆ་གི་འདི་ཡར་ཁ་མར་ཁ་གཡས་བཞག་ཡོང་རྒྱུ་ན། དཔེར་ན་དེ་གི་བརྩེ་དུང་གི་ཆེད་དུ་ཟེར་དགོས་ན་ཆོག་གོ། ད་དཔེར་ན་ཅིག་བཟའ་ཚང་གི་ཆེད་དུ་ཟེར་དགོས་ན་ཆོག་གོ། ད་འདི་མོ་གི་ཁྲོད་ནས་དེ་གི་ཅིག་བུ་རྒྱུད་ཡོད་ན་འཁོར་བ་ཡིན་ན་དོར་རྒྱུ་ཁོ་ནས་ར་མང་ང་ཟིག་ཡོད་ནི་རེད། མ་མཐའི་མ་མཐའ་གི་བཤད་ན་ཕྱིའི་སྟབས་མི་ལེགས་པའི་ནང་ནས་བཤད་ཁྱེར་འོང་ན་རང་གི་ཚེ་གྲོགས་པ་དེ་གི་བརྩེ་དུང་གི་ཆེད་དུ་ད་འཇིག་རྟེན་འདིའི་སྟེང་ན་རྒྱུ་ནོར་ལོངས་སྤྱོད་ཟིག་ད་ར་དེ་གི་བཟང་གི་སྙན་གྲགས་ཟིག་གི་ཧན་ན་དེ་གི་རིན་ཐང་ཅན་ཟིག་ཡོད་ནོ། ད་རྙེད་པར་དཀའ་བའི་ཚེ་གྲོགས་འདི་རེད་ད་ར་འདི་ར་བརྩེ་དུང་གི་ཆེད་དུ་དོར་འཇོག་ཁོ་ནི་མང་ང་བཟོ་ནི་རེད། དྲང་མོ་བཤད་ན། བརྩེ་དུང་ཟེར་ཁོ་ནོ་འདི་ཧ་ལས་པའི་དེ་གི་ཅིག་ཆི་ཟེར་རྒྱུ་རེད་གོ། གནོན་ཤུགས་ཅན་སྟོབས་ཤུགས་ཅན། འོ་ད་དེ་མོ་ཟེར་ཁོ་འདྲ། དེའི་ཆ་ནས་དེ་གི་དགའ་སྡང་དེ་ད་དེ་མོ་གི་ཁོ་ཅིག་རེ་བཞི་ཕག་གི་དུ་མ་ཐལ་སི། ད་དེ་མོ་ཟིག་གི་མཚམས་གི་འདི་རེད། ལོ་སར་གི་ཚེས་3གི་ཉི་མ་ད་ཆེས་དགའ་བའི་ཁིར་གི་སེམས་གཏིང་གི་ཆེས་དགའ་བའི་བུད་མེད་དག་གནས་བུད་སོང་ནི་རེད། ད་དེ་རེད། ད་ཁིར་གི་རྩིབ་ན་དེ་གི་བཟའ་ཚང་ཡོད་འདྲ། འཁོར་བ་ཡོད་འདྲ། བུ་རྒྱུད་ཡོད་འདྲ། ད་རེད། ད་འདང་བརྒྱབ་ན་ད་ཆེས་དགའ་བའི་བུད་མེད་དེ་མགོ་ནི་ཟ་རིག་འདྲ། ད་དེ་ལས་ལྷག་པའི་ཆེས་དགའ་བའི་བུད་མེད་དེ་གནས་བུད་སོང་། ད་དེའི་རྩིབ་ན་དེ་གི་བསྡད་དོ་ནི་རེད། དེ་ཡོད་འདྲ། བུ་རྒྱུད་ད་ཡོད་འདྲ། འཁོར་བ་ར་ཡོད་འདྲ། བཟའ་ཚང་ར་ཡོད་འདྲ། ད་དེ་ནས་ཁིར་གི་དེ་གི་ད་ཐམ་གི་དེ་གི་རང་རང་གི་སེམས་གི་གཏིང་རིམ་ན་ཆེས་དགའ་ནོ་གི་བུད་མེད་དེ་ཁིར་གི་མ་ཐོབ་ནས་སྡུག་བསྔལ་ད་ན་ཟུག་གི་ད་ཤ་བཞི་ཕག་གི་བཏུམ་སོང་ནས་ལོ་རྒྱུས་དེ་མོ་ཟེར་ཁོ་འདྲ། དེ་ནས་ད་དབྱར་རྩྭ་བརྐོ་ར་ནང་དབྱར་རྩྭ་སོགས་བརྐོས་དེ་མོ་ཡི་ཐད་ད་ད་ཞིག་གིས་དེ་གི་སའི་ཁ་མདོག་བརྗེས། ད་སྔོ་རྩེ་མར་ལ་སོགས་པ་དེ་གི་ཅིག་དེ་མོ་གི་སྔོན་མ་གི་སྔོན་གོ་མང་ང་བུད་དེ་ད་ས་འདི་དེ་གི་སྐྱ་བོ་དེ་ཧ་ར་སྔོན་པོ་གི་ལོག་དེ་ནས་དེ་གི་སྨུག་འཇིམ། དེའི་འཕྲོ་ནས་དེ་གི་ད་ཤ་ཀ་བོ་ཡར་ན་ཆེས་སྙན་པའི་གྲགས་པ་འབར་བས་ད་ལྷོ་མོན་གི་ལྷ་བྱ་ཁུ་བྱུག་ལ་སོགས་པའི་བྱ་སྣ་མང་ང་ཐོན། ད་སྙན་ལྷང་ལྷང་དང་དུང་ལྷང་ལྷང་གི་གྲགས་དེ་མོ་ཡི་དེ་ད་དེ་ལས་ལྷག་པའི་དེ་གི་དྲན་གདུང་དང་གནོན་ཤུགས་ན་ཟུག་ད་ཇེ་ཆེ་མ་སོང་ན་ཁོ་ཇེ་ཆུང་བ་མི་འགྱོ་གི་དེ་མོ་ཟིག་རེད། དེ་ནས་ད་ཉིན་ཚིག་ཁོ་རྟ་ནག་ནག་ཟིག་གི་དེ་ཞོན་ནས། ད་ཁོང་གཉིས་ཀྱི་འབྲེལ་ཐུག་གི་འབྲེལ་འདྲིས་འཇོག་ས་ཟིག་མེད་གི་ད་ར། ད་ཞི་མོ་དེ་དེ་གི་སྐྱིད་སྡུག་དང་བདེ་མཚམས་ལེགས་ཉེས་བླང་དོར་ཁུར་ཟིག་ག་དེ་གི་ཁོ་མི་གོ་གི། དེ་ཆི་མོ་ཟེར་ན་དེ་ཟིག་འགྲོ་ཁོ་ཞིག་འདྲི་དགོ་གི་བསམ་མི་ད་ཁོ་ཡང་ནབ་ཆད་སོང་ས་ད་ར། ད་རྟ་རྒན་དེ་ཞོན་ནས་ད་ཐོན་ནོ་ཨ་སི། ཐོན་ནོ་འདི། ད་ནབ་ཆད་སང་གི་ས་ཐོག་ཐར་མ་ར་ཡོང་ཁོ་དུས་ད་དེ་གི་དེའི་ཡན་ན་ཧྲུབ་ལོང་བཟོ་ད་ཁོ་དེའི་ནང་ནས་སུ་ར་ཟིག་བུད་དེ། ད་རང་དེ་གི་དབྱར་རྩྭ་ཡོད་ས་ཟིན་བཏང་ཟིག་དེ་གི་ནང་རྒྱལ་ན་རང་འབུར་ཁུང་གི་ནགས་ལས་བས་ཟིག་རེད། དེ་ནས་དེའི་འབུར་ཁུང་ཆ་གི་སང་ནས་རྟ་ཞོན་ནས་སུ་ར་ཡོང་དུས་ཤུལ་ཟིག་ཆུང་ཆུང་ཟིག་གི་ནང་ན་ཁོའི་ནབ་ཆད་གི་རྒན་མོ་དེ་ཡོད་གི། དེ་གི་དེའི་རྩ་སོང་བབ་བཞག་དེ་གི་ད་ཁྱེད་པོ་བདེ་མོ་ཡིན་ན་ཟེར་དེ་ཁྱོད་ཁྱེད་པོ་བདེ་མོ་ཡིན་ན་ཟེར་གི་ཡིན་ཟེར་དེ་མོ་ཡོད་དེ་རེད། དེ་ནས་ནབ་ཆད་གི་རྒན་མོ་ཨ་ཙི་ཧ་བོ་ཡིན་ས་སོ་ཨེ་ཡོད་ཁོ་གོ་ལས་ལག་པོ་ཁྱོད་ཆི་ནས་འདྲ་ཟིག་ངན་ན་བུད་སོང་ཟིག་ཁྱོད་འདི་མོ་ཟིག་ཤ་ཤེད་ཟིག་ངན་སོང་ཟིག་ཁྱོད་ངན་པ་ཟིག་ན་བཞག་ཟིག་མོ་ཟེར་གི། ན་ནི་མ་རེད་ཚི་ན་ནི་མ་རེད་དེ་རེད། ད་གང་ལྟར་ཁོའི་ཆེས་དེ་གི་སེམས་གཏིང་ནས་ཆེས་དགའ་ནོ་གི་བུད་མེད་དེ་ད་སྔན་ཆད་དེ་གི་ཁྱོད་ཁོང་གཉིས་ངུ་རྒྱུ་རེད་གི་འདུག་གི། ད་ཞི་མོ་དེ་ཁོང་གཉིས་ཀ་ད་ཤབ་ཚི་ཁྱེད་ཟིག་ཁོ་དེ་དགའ་གི་དེ་གི་ད་གནས་བུད་སོང་ནི་རེད། ད་ད་ཁྱོད་ར་ཤི་འདྲི་དེ་མོ་དེ་གི་ནི་ད་ཁོང་གཉིས་ཐུག་ཐབས་མེད་གི། དེ་བདེན་ཚད་མེད་ཅང་མི་གོ། ད་ཁོའི་སེམས་ནང་ཟིན་ནས་ཉིན་མཚན་ཉལ་སྟབས་རྒྱལ་ཁ་མི་ཉན་ན། ད་གི་ད་ཁོ་འདི་མོ་ཡི་ཅིག་ང་ནི་འགྲོ་ཐལ། སྟབས་ཟེར་དེ་ར་ཨ་ཙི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 ་ད་གི་ཅིག་བརྩེ་དུང་ཟེར་གོ་ནོ་ད་གི་ཅིག་ན་ཟུག་སྡུག་བསྔལ་ཡོད་ཟེར་ནི་སོ་ཁོ་རིག་མྱོང་བ་གོ་མྱོང་བ། མོ་ངར་གི་བཏང་སོ་ག་ལ་ཀི་ལི་གི་མྱོང་ཆ་ཡོད་དེ་ར་འདི་མོ་ལྕགས་ཀྱི་ཟིག་ཟེར་གྱི་ཟིག་གོ་མ་མྱོང་། ཆི་མོ་ཤབ་ཚི་ཀྱི་ཟིག་ཡིན་ཟིག་ཟེར་རི། དེ་གི་ད་གི་ད་ཞི་མོ་དག་བདེ་མོ་སྐྱིད་པོ་ཨེ་རེད། ད་གི་དབྱར་རྩྭ་བརྐོ་ནས་སོ་ཡོང་མེད་ག་ད་ཁྱི་ཆེ་ས་ཆ་ན་དབྱར་རྩྭ་ཡོད་རེད་ཟེར་གི་སྟབས་ཟེར་ཡ་དེར། དབྱར་རྩྭ་བརྐོ་ནས་ཡོང་མེད་གི། ད་ཕ་རོལ་བ་གནས་འགྱོ་ས་སོང་ཁྱིམ་ཚང་ཕྱུག་པོ་ཡ་མཚན་ཆ་རྐྱེན་འབྱོར་བ་དུ་དོ་ནི་རྩྭ་ས་ད་ད་ངར་བ་ཅན་ཟེར་འདྲེ་ཟེར་གི་དེ་ཡོང་མེད་གི་དེར། ད་བདེ་མོ་ཡིན་ས་ཡོད་གི། གསར་སོ་མི་ཐག་ཉེ་ཐག་ཉེ་གི་སྐད་ཆ་མ་གོ་དེར། ད་ཅིག་ད་ད་ནི་ཅིག་བདེ་གི་མེད་གྲབས་དུ་མོ་ཤག་གི་མེད་གི། ཁོང་ཆ་ཉེ་རང་རེད། ད་ཟེར་གི་ད་གི། ད་ཡབ་ཅིག་ད་གི་ད་ལྟོ་མོ་མ་རེ་སོང་ཆེ་གི། གར་སྐྱ་ཡི་ཁ་བརྡ་ཡི་འདུག་ག་ད་ཟེར་གི་དེར། ད་ཁོ་གར་སྐྱ་ཡི་སྔན་ཆོད་གི་ཐང་ཅིག་སྤྲོ་སྣང་ར་འགྲོ་ད་དུ་མོ་ཟི་པེ་ན་མེད་གི། ད་ས་ཆ་དེ་སོང་དུས་ད་རུང་དེ་འདུག་གི། ད་གི་རིག་རྒྱུ་གོ་རྒྱུ་འགྲོ་མ་ཡོད་དུས་འདུག་ག་འགྲོ་དུས་ཆེ་གི། ད་འདུག་མི་འདུག་ཅིག་རྟ་རྒན་དུ་ཞོན་ནས་ཡར་འཁོར་རི། ཡར་མཁར་སྒང་བུད་ཤག་ད་མཁར་སྒང་བུད་དུས་དེ་ཧར་རྒྱབ་ས་དུ། ད་དེའི་མར་འཕོང་ལྔ་ནས་ཧར་ནང་ཟ་བུད་སོང་རེད། ད་ད་སང་སོང་ས་འོག་ཁྱིམ་ཚང་གི་ད་གི་གནས་ན་འགྲོ་མི་ཤེས། ད་སྡེ་བ་གི་མྱིང་ད་ད་ཁུ་ཅིག་ཤེས་གི། ད་ལ་ཁ་དེ་ནས་ཧར་ནང་བུད་དང་ཧར་ནང་གི་ཧག་ས། ད་དེ་ཁུ་དགའ་རོགས་དང་གནས་ཡ་སོང་ས་ས་གི་ད་གི་སྡེ་བ་རེད་ཟེར་གྱི་ནས་འོ་དུ་མོ་ཟི་རེད། ད་ དེ་གི་ཡར་མཁར་གང་བ་དེ་ད་སྨུག་སོ་ཅིག་ཁྲ་བོ་ཁྲོ་ཡི་ཟིག་དེ་གི་དཀར་ཡང་དཀར་གི་དེ་གི་རི་སྐེད་ཆ་ཁ་ན་ཆ་ལ་ཆ་ལས་འཇོ་གོ་གི་དུ་མོ་ཟིག་རེད། ཆར་སོ་ཟ་མ་ཟ་མེ་ཟིག་བ་བའི་དུ་མེ་གོ་གི་ཁུ་ཡིག་སོ་ད་ཅིག་ཁིར་གི་ཁར་ཁེར་ཤི་གོ་ནི་སྐད་དུ་མོ་ཟིག་ད་རང་གཉེར་ཐོག་བ་དེ་ད་ཧར་ནང་ཐ་རབ་དེ་ད་ཅིག་སྡུག་གཏམ་ད་སྐྱིད་གཏམ་རྨོངས་གཏམ་ལ་སོགས་པ་ད་སེམས་ནང་ནས་བཤད་ལ་འདོད་ནི་མང་ང་ཟིག་ཁེར་བཤད་དེ་གཉིས་ཆི་ཟིག་ཧ་དེ། ད་དེ་རིང་ཁྱོད་ཅིག་ངོ་ཟིག་ཐུག་རམ་ན་མ་ཐུག་ན་ཁྱོད་བདེ་མཚམས་ཟིག་གོ་བསམ་མི་དེ་ཡི་ཁོག་ཅིག་ཡོང་ནི་ཡིན། འདིར་ད་ལྟ་གང་ལྟར་མ་གོ་ཐལ་ད་དུ་མོ་ཟུབ་ཟིག་བཏང་ངས། དེ་ཁོ་ཕྱིར་འཁོར་རི་ད་ཡེ་མི་འཇོག་ཁ་མེད་འདྲི་དག་ཡེ་བུད་སོང་ཨ་སི། ཡེ་བུད་སོང་ཨ་སི། ད་ཡེ་སོང་ངི་དག་ད་ཡེ་ནི་བསྡད་དི་དུ་མོ་ཡིན་ནི་རེད་གོ། ཁོ་ཆི་ཀ་ཡེ་ནི་བསྡད་དི་དུ་མོ་ཡི་དི། ད་གང་ལྟར་བཤད་ན་དག་དུ་ན་དོན་དག་བཟོ་འདྲེ་འདིར་ད་འདག་ད་བར་འདི་ནས་ཅིག་བཤད་བཏང་དི། ད་གཉིས་ཧོར་ནས་འདྲ་ཟ་ལོག་འཇོག་གི་སྟག་ག་ནས་འདག་ཅིག་མ་བཤད་ལ་ཐབས་མེད་ཟེར་ཨེ་ཤེས་མ་བཤད་ད་དག་ད་ཡང་གཞི་ལ་དུ་དག་ཡར་ཡེ་བུད་སོང་སི། ཡེ་བུད་སོང་ངི། ཡིན་ནི་བསྡད་དུས་ད་ངོ་མ་ཅན་གི་དག་གི་རྫི་བོ་ན་འདྲ་དུ་མ་སོང་ཟིག་ད་ར་སོང་ན་ར་ཤི་ཏག་ཏག་ག་དག་གི་ད་ཤ་རྩེ་ཆེ་གི་དག་གི་ཞི་མོ་དག་དྲན་ད་སྡུག་ངར་ན་ཟུག་ལ་སོགས་པ་ད་མ་གཅིག་བ་ན་འདྲ་དུ་མོ་ཟིག་དག་གི་ཞི་ལི་དེ་དག་ཡོད་དང་ཟིག་ཡོད་དང་དུས། ད་ལྟར་ཡ་དག་གི་དུ་ཡོད་ད་དུས་དག་གི་ད་རྫི་རོགས་གི་ཞི་མོ་ཟིག་ཡོད་ཟིག་ད་རྫི་རོགས་མང་ཟིག་ད་ར་དེ་ཞི་མོ་དུ་ད་ཞི་མོ་དག་གནས་ཡ་སོང་ཟིག་དེ་བ་དུ་རོ་ནི་སི་ར་ཡང་དུ་ཆེ་ནང་ཡོང་བ་ནི་དུ་མོ་ཟིག་ཟིག་ད་ར། ད་ཞི་མོ་དེ་ཁྱོ་འདི་མོ་ཟིག་དག་གི་ད་ཤི་གི་ཤ་བཞི་ཕག་གི་དུམ་འཇོག་ཁོ་ནོ་ཆི་ག་རེད། ངན་ཁྱོ་ཁྱོ་འདི་མོ་ཟིག་མིན་མོ་ཆི་ཟིག་གི་དོན་དག་ཡོད་གི་མོ་བ་རྒྱ་ཐུབ་ཀྱི་དོན་དག་རེ་ཡོད་ན་ཁོང་ཆོ་གི་འདྲི་བ་བགྱི། དུ་མི་མང་ང་བྱ་གི་ད་ཟིག་ད་ཞི་ལི་དེ་སེམས་ཟིག་ག་ཡ་ད་འདི་ཆ་ག་སོ་བཤད་ཨ་མ་ནང་བཅད་མ། ད་ཁོ་ཁ་རྩེ་གོ་ནས་ནམ་ས་མི་འདི་རྩ་བ་ནས་ཞི་ལི་དེ་ནང་ཁོག་འདྲ་བོ་ཞི་མོ་དེ་མ་རིག་ཟིག་ད་ཁོ་ན་གོ་ནི་མ་རེད། ད་རང་རང་ང་རེད། ད་དུ་མོ་ཟིག་བརྫིས་ཅང་མ་རེད་ཟིག་ད་ད་ཞི་མོ་དེ་སྐོར་མི་སྐོར་མ་མང་ང་དྲིས་ཟིག་མི་ག་རྫི་བའི་ས་ནས་ཐུག་གི་འདུག་རྒྱུ་ཟིག་ཟིག་ད་ར་ཅང་ཞི་ལི་དེ་ནང་ཁོག་འགྲོ་ཧྲིག་ཅང་མ་བཤད་ཟིག་ཉིན་ཚིག་ཟིག་ག་ཞི་མོ་དེ་དག་གི་སྟབས་ཟིག་ཟིག་དག་གི་ད་ཁོའི་ཕལ་ཆེར་ཁྱོད་འདི་མི་སྒོག་འཇོག་གོ་ནི་ནང་དོན་རབ་ཟིག་གོ་གི་ད་ཁོང་ཆེ་ས་ཆ་ན་དག་གི་གནས་སོང་བ་ནི་ད་ཁྱོད་དགའ་རོགས་ཟིག་དུ་ན་ཡོད་གི་མོ། ད་ཁྱི་ཉ་མ་གཅིག་བ་དུ་མོ་ཟིག་ཡིན་ཟིག་མོ། དག་གི་ད་ཁྱོད་དུ་དྲན་ཁོ་ནི་དག་གི་གཏོང་ཁོ་ནི་ཨེ་ཡིན། ཡིན་ན་དག་གི་ཆུང་དུས་ཁོ་ཡང་དག་གི་བརྩེ་དུང་གི་ཤིག་གི་དག་གི་ན་ཟུག་དང་ཕམ་ཁ་མྱོང་མྱོང་ནི། ད་ཁོ་དུ་མོ་གི་མྱི་ཟིག་ཡིན། དག་གི་ད་ཁོ་ཉམས་མྱོང་ཡོད་ས་ཟིག་ཡིན། ཁོ་འདི་ཡི་ད་དེ་ཤིག་གི་དག་གི་ཁྱོད་ཆི་དགའ་བའི་དགའ་རོགས་གི་ཆེད་དུ་འདི་མི་ཡི་ད་དེ་ཁྱོད་ཤིག་གི་དག་གི་ཅིག་སྡུག་བསྔལ་དང་ན་ཟུག་ལ་སོགས་པ་དག་གི་ཅིག་ཁུར་གི་ཆི་གི་དང་གཏོང་ལེན་ནི་ད་དེ་འདི་མོ་གི་ཅིག་བརྩེ་དུང་གི་ཕམ་ཁ་འགྲོ་ཁྱོད་མྱི་ཡང་ངི་དུ་མི་ད་ཅིག་ཁུར་གི་འདང་རྒྱག་ག་ན་འདི་མོ་ཡིན་ན་ཁོ་ཤིག་གི་སེམས་གཏིང་ནས་ཁྱོད་མི་བཟོད་གི་དག་གི་སེམས་གི་འགྲོ་མི་ལོང་གི་དུ་མོ་ཟིག་རེད། ད་ཉི་མ་ཆ་ཟིག་གི་ཁོ་ཡེམ་ང་ག་ཟེར་གི་དག་གི་ཁྱོད་ཁོ་དག་གི་ཅིག་ཁོ་ཟེར་ཁོ་ནང་དུ་ཅིག་ལྷག་བསམ་རྣམ་དག་རེད་བསམ་ནས་ཁྱོད་ཁོ་རང་མྱི་ཟིག་གི་ཚད་དུ་འཇོག་ན། ཁྱོད་སྐད་བསྐུར་རྒྱུ་ཡོད་ན། ཁྱོད་འཕྲིན་ཡིག་བསྐུར་རྒྱུ་ཡོད་ན། ཁྱོད་ཆི་ཟིག་ཡོད་ན། དེ་གི་ཕ་རོལ་ཏུ་ཁྱོད་དེ་གི་ད་ལྟ་དེ་གི་དགའ་རོགས་དེ་བདེ་མཚམས་ལ་སོགས་པ་ཆི་ཟིག་གི་ཆ་ནས་ཡིན་ན། ཁྱོད་ཆི་ཟིག་གི་དོན་དག་ཡོད་ན། ཁོ་ཨ་ན་ཐུབ་ནི་ཟིན་དུས་ཁྱོད་སྒྲུབ་འོང་ང་ཟིག